ངས་འདི་ལ་སྤི་ཏི་ནས་300་ཡོད། ཚང་སྤི་ཏི་ཕྱོགས་ནས་ཡིན། སྤི་ཏི་ནང་མི་ཡོད། ཨོ་ཡ། མཆོད་མེ་ཞིག་ཞིག་ག་རེ། མི་རིང་འདི་ན་ཅིག་བྱས། འདུག་འདུག་དེར། དེ་ད་ག་རོ། ཧ་ལོ་ཧ་ལོ། སྐུ་ཞིག་འདི་མེད་འོག་ལ་འོག་ལ་མེག་གཉིས་ཐོན་དགོས་འདུག་ཅིག་སོང་ཅིག་ གི་ནང་ན་སྟོན་པ་གཉིས་པ་ལྟ་བུར་གྱུར་པ། གངས་ཅན་གྱི་ཤིང་རྟ་ཆེན་པོ། འཇམ་དབྱངས་མི་ཡི་རྣམ་རོལ་ཁམས་གསུམ་ཆོས་ཀྱི་རྒྱལ་པོ། ཤར་རྒྱལ་བ་ཙོང་ཁ་པ་ཆེན་པོ། རྗེ་བཙུན་བློ་བཟང་གྲགས་པའི་དཔལ་ཞེས། སྙན་པའི་བ་དན་དཀར་པོ་ས་གསུམ་ན་གཡོ་བ་དེ་ཉིད། བོད་རབ་བྱུང་17པའི་ས་མོ་ཕག་ཕྱི་ལོ་1419ལོར། དགོངས་པ་མྱ་ངན་ལས་འདས་པའི་ཚུལ་བསྟན་ནས། ད་ལམ་ལོ་ངོ་600ཧྲིལ་པོ་འཁོར་བ་དང་བསྟུན། རྒྱལ་གཅེས་རང་བཞིན་ལྡན་པའི་རྗེས་དྲན་གྱི་མཛད་སྒོ་ཆེན་པོའི་ཚོགས་མགོན་དུ་ཇི་ལྟར་གསོལ་འདེབས་ཞུས་དོན་བཞིན་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ། མཉམ་མེད་སྟོབས་བཅུ་མངའ་བ་མཐའ་དག་གི་ཐུགས་རྗེའི་རང་གཟུགས། ས་གསུམ་གྱི་མུན་པ་སེལ་བའི་སྒྲོན་མེ་གཅིག་པུ། མགོན་པོ་ཐུགས་རྗེའི་གཏེར་ཆེན་མི་ཡི་རྣམ་པར་རོལ་པ། འཛམ་གླིང་འགྲོ་བ་ཡོངས་ཀྱི་ལམ་སྟོན་ཞི་བདེའི་དེད་དཔོན་ཆེན་པོ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ། མི་ཕྱེད་དད་པའི་རླབས་ཕྲེང་གིས་བསྐྱོད་པའི་ལུས་ཀྱི་འཁྲི་ཤིང་ས་ལ་ཕབ་སྟེ། དགའ་དད་སྤྲོ་གསུམ་གྱི་སྒོ་ནས་གུས་ཕྱག་ཞུ་བ་དང་བཅས། འཛམ་གླིང་འགྲོ་བ་ཡོངས་ཀྱི་ལམ་སྟོན་ཞི་བདེའི་དེད་དཔོན་ཆེན་པོ་མཆོག་ཉིད་དང་། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། ཁྲི་ཟུར་རིན་པོ་ཆེ་རྣམ་པ་གཉིས། མཚུངས་མེད་ཤར་བྱང་གི་ཆོས་རྗེ་རྣམ་གཉིས། ཇོ་ནང་རྒྱལ་ཚབ་རིན་པོ་ཆེ་མཆོག་སློབ་དཔོན་ཆེན་པོ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དང་། རིས་མེད་དགོན་སྡེ་ཁག་གི་མཁན་བླ་དགེ་འདུན། མཁན་བླ་བླ་སྤྲུལ་དགེ་བའི་བཤེས་གཉེན་དགེ་འདུན་འདུས་མང་དང་བཅས་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་མི་རྗེ་དཔལ་ལྡན་སྲིད་སྐྱོང་མཆོག་དང་ཁྲིམས་ཞིབ་པ་ཆེ་བ། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་གཙོས་པའི་བཀའ་བློན་རྣམ་པ་དང་བཀའ་ཟུར་རྣམ་པ། སྤྱི་འཐུས་རྣམ་པ་དང་སྤྱི་ཟུར་རྣམ་པས་གཙོས་པའི་མང་ཚོགས་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། རྒྱ་གར་གྱི་དམིགས་བསལ་སྐུ་མགྲོན་ ཨེ་སི་དང་ཏ་སིན་དར་མཆོག་རྣམ་གཉིས་གཙོས་པའི་རྒྱ་གར་སྐུ་མགྲོན་རྣམ་པ་དང་། སྐུ་ངོ་ལྷོ་སྤྱི་མཆོག་གིས་དབུས་ལྷོ་ཕྱོགས་གཞིས་ཆགས་ཁག་ལྔའི་གཞིས་འགོ་རྣམ་པ་དང་ས་གནས་འཐུས་ཚོགས་དང་རང་བདེན་ཚོགས་ཆུང་གི་ཚོགས་གཙོས་དབུས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་དང་། གཞན་ཡང་འདིར་ཆེད་དུ་གདན་ཞུས་བྱས་པའི་རྒྱལ་སྤྱིའི་ཁྱོན་ཡོངས་ནས་སྐབས་འདིའི་མཛད་སྒོ་དང་བསྟུན་པའི་བགྲོ་གླེང་འདིར་ཆེད་དུ་ཕེབས་པའི་ཕྱི་ནང་གི་མཁས་དབང་རྣམ་པ་དང་། གཞན་ཡང་ཆེད་དུ་གདན་ཞུས་ཀྱི་སྐུ་མགྲོན་རྣམ་པ་དང་སེར་སྐྱ་མི་མང་ཡོངས་དང་། དེ་རིང་འདིར་དངོས་སུ་ཕེབས་མ་ཐུབ་ཀྱང་འཛམ་གླིང་ཕྱོགས་གང་སར་གནས་པའི་རྗེ་ཙོང་ཁ་པ་ཆེན་པོའི་བསྟན་པའི་རྗེས་སུ་ཞུགས་པའི་དད་ལྡན་གྱི་མི་མང་ཡོངས་ལ། གུས་སྐྱབས་འོག་པ་གདན་ས་འདིའི་མཁས་མིང་འཛིན་པ་ནས། གསོལ་མཆོད་འདབ་མ་སྙིང་གར་བཀོད་དེ། དཔལ་མཉམ་མེད་རི་བོ་དགེ་ལྡན་པ་སྤྱི་དང་། ཁྱད་པར་རྗེ་བླ་མ་ཙོང་ཁ་པ་ཆེན་པོའི་གདན་ས་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་བོད་གཞིས་བྱེས་གཉིས་ཀྱི་མཁན་བླ་དགེ་འདུན་འདུས་མང་དང་བཅས་པའི་ཚབ་ཞུས་ཏེ། གུས་འདུད་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་དེ་རིང་འདིར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨ་ནི་འོད་གསལ་ཆོས་སྐུ་མངོན་དུ་མཛད་དེ། ཨ་ནི་བར་དོ་ལོངས་སྤྱོད་རྫོགས་པའི་སྐུ་བརྙེས་པའི་ཨ་ནི་བརྙེས་ནས་ཨ་ནི་ལོ་600་འཁོར་བའི་གི་ཨ་ནི་མཛད་སྒོ་འདིར་ཕེབས་པ་གི་ཨ་ནི་གཙོ་བོ་༸གོང་ས་ལྷ་མི་ལུང་བསྟན་སྐྱབས་མགོན་རྒྱལ་བའི་དབང་པོ་ཨ་ནི་ཐམས་ཅད་མཁྱེན་པ་རྗེ་བཙུན་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་དཔལ་བཟང་པོ། ཨ་ནི་མཚུངས་མེད་ཤར་བྱང་གི་ཆོས་རྗེ་རྣམ་གཉིས་དང་། ཨ་ནི་རིས་སུ་མ་ཆད་པའི་མཁན་རིན་པོ་ཆེ་དང་བླ་སྤྲུལ་དགེ་བཤེས་རྣམ་པ། རང་གཞུང་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གསུམ་གྱིས་གཙོས་པ་གི་ཨ་ནི་ག་སོགས་རེད། རྣམ་པ་དང་། གཞན་ཡང་ཨ་ནི་ཕྱི་རྒྱལ་ཡུལ་གྲུ་སོ་སོ་ནང་ཕེབས་པ་གི་དེ་གཅིག་པ་ཕེབས་པ་སྐུ་མགྲོན་རྣམ་པ། ཨ་ནི་མང་ཚོགས་དང་བཅས་པ་ལ་ངས་ཨ་ནི་དེ་རིང་དེ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལོ་600་འཁོར་བ་གི་མཛད་སྒོ་དེ་གི་གཙོ་བོ་དེ་ཨ་ནི་ག་རེ་རེད་ཟེར་ན། དུས་དྲན་བྱེད་ཡས་དེ་ང་རང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རང་གིས་གསུངས་པ་ནང་བཞིན་བྱས་ནས། མཛད་པ་ཀུན་ལ་གསུང་གི་ནི། མཛད་པ་མཆོག་ཡིན་དེ་ཡང་ཡིན། དེ་ཡིན་གྱི་མཁས་པ་ཡིས། དེ་ལས་སངས་རྒྱས་རྗེས་དྲན་བྱོས་བྱས་ནས། འོ་དེ་རྗེས་སུ་དྲན་ཡས་དེ་ད་དེ་ཡིན་པ་རེད། འོ་དེ་ཡིན་ཙང་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་ཨ་ནི་དགོན་པའི་ག་ས་ཨ་ནི་མཛད་པ་ག་འདྲ་ཞིག་བསྐྱངས་ཡོད་པ་རེད་ཟེར་ན། ཐུན་མོང་དང་ཐུན་མོང་མ་ཡིན་པའི་མཛད་པ་ཡོད་པ་ཡིན་ཙང་། ཨ་ནི་ཐུན་མིན་འཇམ་དཔལ་གསང་གསུམ་སུ་ཡིས་འབུག་ཐུན་མོང་ཉིད་དུ་གསུང་རབ་དགོངས་འགྲེལ་དང་། མཐའ་དག་ཐུགས་སུ་ཆུད་ཅིང་གདམས་པ་ཤར། གྲུབ་པའི་གོ་འཕང་ཐོབ་ཅིང་ཐོབ་ལ་རྗེས་ཡི་རང་ཞེས་པ་ནང་བཞིན་བྱས་ནས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གཙོ་བོ་ཐུན་མོང་མ་ཡིན་པའི་མཛད་པ་དུས་ཀྱི་འཇམ་པའི་དབྱངས་དང་ངོ་བོ་གཅིག་ཡོད་པ་ད་ལུང་གིས་ཟིན་ཟིན་པ་ཐུགས་སྲས་ཡིན་པ་རེད། ད་ཐུན་མོང་བའི་མཛད་པ་ག་རེ་རེད་ཟེར་ན། ཨ་ནི་ད་ཐུན་མོང་ཉིད་དུ་གསུང་རབ་དགོངས་འགྲེལ་དང་། མཐའ་དག་ཐུགས་སུ་ཆུད་ཅིང་གདམས་པ་ཤར་ཟེར་གྱི་སྒང་ལ། ཨ་ནི་མ་གི་འདུལ་བ་བཀའ་རིགས་བཀའ་50་ནས་བཟུང་སྟེ་དཔལ་གསང་བ་འདུས་བྱ་འདུས་པ་དཔལ་གསང་བ་འདུས་པའི་གི་བར་ལ། ཨ་ནི་ཐོས་བསམ་སྒོམ་གསུམ་གནང་ནས། ཐོས་བསམ་སྒོམ་གསུམ་གནང་བ་ཙམ་མ་ཟད། ཨ་ནི་ཐོས་པའི་དོན་བསམ་བྱུང་། འདི་ན་དང་པོ་ཐོས་ལ་བརྟེན་ནས། ཚུལ་བཞིན་ཡིད་ལ་བྱེད་པ་ཞིག་ཚུལ་བཞིན་ཡིད་ལ་བྱེད་པ་གོམས་པ་ཡང་དག་ཡེ་ཤེས་འབྱུང་གསུངས་པ་ནང་བཞིན། མདོ་སྡེ་རྒྱན་ལས་གསུངས་པ་ནང་བཞིན་བྱས་ནས་ཉམས་སུ་བཞེས་ཏེ། ཨ་ནི་ས་ལམ་གྱི་རྟོགས་པ་རིམ་པ་བཞིན་དུ་སྐྱེ་བ་དེ་འདྲ་ཡིན་པ་དང་། ལྷག་པར་དུ་ཡང་ཨ་ནི་ག་ཚོད་རེད། ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་ཨ་ནི་ཤིན་ཏུ་ནས་ཨ་ནི་བའི་ག་རེ་ཟེར་ལ་ཐུགས་ག་རེ་རེད་ཟེར་ན། སྟོང་པ་ཉིད་ཀྱི་དོན་ལ་དཔྱད་གསུམ་རྣམ་པར་དག་པ་གི་བའི་ལུང་རིགས་སྒོ་ནས་གཏན་ལ་ཕབ་སྟེ། སྔ་མ་གང་ཟེར་དེ་ཞུ་བ་ཡོད་པ་དང་། དེ་འདྲ་སྔར་གྱི་བོད་སྔ་མ་གིས་མ་རྟོགས་པ། དེ་ག་ཚོད་ད་དེ་ བོད་སྔ་མ་བོད་ཀྱི་རྟ་རྔའི་མི་མེད་མགོན་པོ་ཆེ། བློ་བཟང་ཉིན་བྱེད་གཅིག་པུའི་རྟེན་འབྱུང་གི། སྣང་བ་དབུས་དབུས་མཛད་ལ་ཡི་རང་ངོ་གསུངས་པ་ནང་བཞིན་བྱས་ནས། འོ་དེ་གར་བོད་ཀུན་ཏང་འོ་ལྷག་པར་ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་ཨ་ནི་བའི་དཀའ་སྤྱད་བསྟེན་བྱས། སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་དོན་དུ་ཨ་ནི་གཏན་ལ་འབེབས་པར་མཛད་པ་གི་ཨ་ནི་གཞུང་བའི་རིམ་པ་བཞིན་དུ་མཛད་དེ། ལྷག་པར་ཡང་དྲང་ངེས་ལེགས་བཤད་སྙིང་པོའི་ནང་ལ་ཨ་ནི་རིམ་པ་བཞིན་དུ་ཨ་ནི་ག་རེ་ཟེར་ན་ཐོག་མ་གྲུབ་མཐའ་བཞི་ཡི་འདོད་ཚུལ་དེ་ཚོ་རིམ་པ་བཞིན་དུ་མར་བསྟན་ནས། མཐར་ཨ་ནི་མཐར་ཐུག་དབུ་མའི་ལྟ་བ་ལ་འབད་པ་གཏན་ལ་ཕབ་སྟེ་ཨ་ནི་གསལ་བར་མཛད་པ། འོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རང་ཉིད་ཀྱང་ཐོག་མ་ཨ་ནི་ག་སོ་རེད། ཟབ་མོ་རྟེན་འབྱུང་གི་དོན་ལ་ཐུག་པའི་ཐུན་མོང་སྣང་ཚུལ་ལ་ཨ་ནི་བའི་ག་སོ་རེད། ངེས་པ་མ་རྙེད་པའི་ཚུལ་བཞེས་ཏེ་ཡོད་མིན་མེད་མིན་གྱི་ལྟ་བ་ལ་ཐུགས་འཕྲོག་སྟེ། ཨ་ནི། ཚོགས་དབུས་སུ་ཤེས་རབ་སྙིང་པོ་འདོན་པའི་སྒང་ལ་ཡང་ཡོད་མིན་མེད་མིན་གྱི་ལྟ་བ་ལ་ཐུགས་འཕྲོག་སྟེ་མཉམ་པར་བཞག་པ་གི་ཚོགས་གྲོལ་ན་ཡང་། ཨ་ནི། གྲྭ་པ་རྣམས་ཀྱིས་བའི་མཉམ་བཞག་ལ་བླང་དགོས་པ་དེ་འདྲ་བྱུང་བ་གི་ད་ལོ་རྒྱུས་ཡོད་པ་དེ་འདྲ་ཞིག་རེད། དེ་ཡིན་ཙང་། འདི་ནི་ད་བོད་སྔ་མ་གི་སྔ་རབས་ཀྱི་ལྟ་བ་དེ། དེ་ཡང་ཨ་ནི་ད་ག་རེ་ཟེར་དེའི་ལྟ་བ་རྣམ་དག་མ་ཡིན་པ། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་རྗེ་བཙུན་འཇམ་དབྱངས་རང་གིས་འོ་ག་སོ་རེད། ལྟ་བ་རྣམ་དག་མ་ཡིན་ཞིང་ཞར་ལ་ཚོགས་གསོག་སྒྲིབ་པ་སྦྱང་། ཉེར་ལེན་དམིགས་པ་དམིགས་རྣམ་སྐྱོང་བ་བྱས་ན་ནམ་ཞིག་ནས་རྟོགས་པ་ཞིག་འོང་བྱས་ནས་བཀའ་གནང་བ་ནང་བཞིན་བྱས་བྱས། ཨ་ནི་ད། ཟབ་མོ་སྟོང་པ་ཉིད་པའི་སྟོང་པའི་ཆོས་ལ་འཁོར་དག་པ་རྣམ་བརྒྱད་དང་བཅས་ཏེ་དེ་ནི་རྒྱུད་ཚོགས་མང་པོ་གི་སྒྲུབ་ཚོགས་བསགས་སྒྲིབ་སྦྱང་གནང་སྟེ་ཨ་ནི་ཟབ་མོ་རྟེན་འབྱུང་གི་དོན་གཏན་ལ་ཕབ་ནས་ཐུགས་སུ་ཆུད་དེ། ཨ་ནི་བའི་དྲང་ངེས་ལེགས་བཤད་སྙིང་པོ་གཙོ་བོ་འདོན་ཏེ་ཨ་ནི་བའི་ག་སོ་རེད། རྣམ་པ་མདོ་ཕྱོགས་ཀྱི་ཤིང་རྟའི་སྲོལ་ཕྱེ་ཟེར་གི། གངས་ཅན་ཤིང་རྟའི་སྲོལ་ཕྱེ་ཙོང་ཁ་པ་ཟེར་གི་མཚན་ཐོབ་པ་དེ་ཡང་འདི་ཡིན་པ་རེད། མདོ་ཕྱོགས་ཀྱི་སྒོ་ནས་ཤིང་རྟའི་སྲོལ་ཕྱེ་ཡག་གི་གཞུང་ལུགས་དེ་ལ་ཆ་ལེགས་བཤད་སྙིང་པོ་དང་། སྔགས་ཕྱོགས་ཀྱི་སྒོ་ནས་གསུང་སྲོལ་ཕྱེ་ཡག་གི་ཨ་ནི་ཤིང་རྟའི་སྲོལ་ཕྱེ་ཡག་གི་གཞུང་དེ་ལ་རིམ་ལྔ་གསལ་སྒྲོན་བཞག་བྱས་བྱས་དེ་འདྲ་བཞག་ཡ་གནང་ཡག་གི་སྔ་མ་གི་མཁས་པ་རྣམས་ཀྱི་གསུང་རྒྱུན་དེ་འདྲ་ཡོད་པ་རེད། འོ་དེ་ཡིན་ཙང་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཁོ་རང་གི་ལེགས་བཤད་སྙིང་པོའི་སྒོ་ལ། གཞུང་ལུགས་མང་དུ་རིགས་པའི་ལམ་དུ་ཡང་། ངལ་བ་མང་བསྟེན་མངོན་པར་རྟོགས་པ་ཡི། ཡོན་ཏན་ཚོགས་ཀྱིས་མི་དམན་དུ་མས་ཀྱང་། འབད་ཀྱང་རྟོགས་པར་དཀའ་བའི་གནས་དེ་ནི། འཇམ་མགོན་བླ་མའི་དྲིན་གྱིས་ལེགས་རྟོགས་ནས། ཤིན་ཏུ་བརྩེ་བའི་སེམས་དཔས་བདག་གིས་བཤད། ཅེས་ག་ལ་བཤད་པ་དམ་བཅའི་སྐབས་སུ་བྱས་པ་དང་། དེ་མ་དེ་ནས་རིམ་པ་བཞིན་དུ་མ་ག་སོ་རེད། པའི་ག་རིམ་པ་བཞིན་དུ་ཨ་ནི་གྲུབ་མཐའ་གོང་འོག་མ་ཆད་པ་སྔ་མ་སྔ་མ་གི་གྲུབ་མཐའ་རང་སྡེ་གྲུབ་མཐའ་སྔ་མ་སྔ་མ་གི་ཕྱི་མ་ཕྱི་མ་གི་པ་ཨ་ནི་སྐྱོན་པའི་མི་འཐད་པའི་ཚུལ་དང་འཐད་པའི་ཚུལ་རྣམ་པར་དཔྱད་དེ་མཐར་ཐལ་འགྱུར་བའི་གཞུང་དང་དོན་ལུགས་གཏན་ལ་ཕབ་སྟེ་ཨ་ནི་ད་འོ། ལེགས་བཤད་སྙིང་པོའི་གཞུང་སྒོ་ལས། ལྟ་བ་ལ་འོང་ལེགས་བཤད་ཡོད་དགག་གི། བློ་མིག་ཀུན་ཏུ་ཚ་རུ་ཆེ་བའི་ཚེ། སངས་རྒྱས་བསྐྱངས་ཀྱིས་བསྟན་པའི་ལུང་མཐོང་ན། ཀླུ་སྒྲུབ་ལུགས་བཟང་གཙོ་བོ་མི་བརྩི་སོ། ཞེས་ཁོ་བོ་ཅག་ནི་དེ་སྐད་དུ་སྨྲའོ་ཞེས་གསུངས་པ་ནང་བཞིན་བྱས་ནས། འོ་ད་ཟབ་མོ་རྟེན་འབྲེལ་དང་རྟེན་འབྱུང་དང་། ཨ་ནི་ད་སྔགས་ལུགས་ཀྱི་སྒོ་ནས་ཡིན་ན་ཨ་ནི་ད། སྔགས་ཀྱི་འོ་རིམ་ལྔ་གསལ་སྒྲོན་ལ་སོགས་པ་གི་ད། འོ་དེ་འདྲ་གི་གསལ་བར་མཛད་པ་ཡིན་ཙང་། ད་ང་རང་ཚོས་རྗེས་སུ་དྲན་དེ་འདྲ་ག་རེ་བྱེད། རྗེས་སུ་དྲན་པ་དེ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་ཇི་ལྟར་གསལ་བར་མཛད་པ་ནང་བཞིན་བྱས་ནས་ང་རང་ཚོ་ཡིན་ན་ཡང་ཨ་ནི་ད་དེ་དག་ལ་ཚུལ་བཞིན་དུ་ཨ་ནི་ད། ག་སོ་རེད། ཐོས་བསམ་སྒོམ་གསུམ་གྱི་སྒོ་ནས་གཏན་ལ་འབེབས་པ་དེ་ཨ་ནི་འཇམ་མགོན་བླ་མ་བསྟན་པ་པོ་ཆེན་པོས་ད་བསྟན་པ་ག་སོ་རྗེས་དྲན་ངོ་མ་དེ་འདི་ཡིན་པ་རེད། འོ་དེ་རྗེས་དྲན་ངོ་མ་དེ་འདི་ཡིན་པ་ཡིན་ཙང་ད་ལྟ་བར་དུ་གདན་ས་གསུམ་གྱིས་གཙོས་པའི་ཨ་ནི་རིས་སུ་མ་ཆད་པའི་དགོན་སྡེ་རིས་སུ་མ་ཆད་པའི་ད་འདི། ག་སོ་རེད། རང་རང་གི་ཐུན་མོང་མ་ཡིན་པའི་བཞེད་སྲོལ་རྣམ་པར་དག་པ་མ་རེད་འཛིན་དང་འཛིན་བཞིན་པ་རེད་དང་རེད། ད་དུང་ཡིན་ན་ཡང་གདན་ས་གསུམ་གྱིས་གཙོས་པའི་ཨ་ནི་སློབ་གཉེར་ཁག་དེ་དག་གིས་ཨ་ནི་གཞུང་ཆེན་མོ་ལ་ཐོས་བསམ་གནང་ཡ་དེ་ཚོ་སྔར་དང་མི་འདྲ་བ་གི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ནང་བཞིན་བྱས་ནས་དེ་འདྲ་གནང་གི་ཡོད་པ་རེད། ཨ་ནི་ག་རེ་ཟེར་རེད་ཟེར་ན། ང་རང་ཚོ་བོད་ཀྱི་སྔ་མ་གི་གོམས་གཤིས་ཙམ་མ་ཡིན་པ། ཨ་ནི་རྒྱ་འགྲེལ་དེ་ཚོ་ཕར་ གཞུང་ལུགས་མང་གཞུང་རྒྱ་འགྲེལ་དེ་ཚོ་ལ་ཕར་ཐོས་བསམ་སྒོམ་གསུམ་གནང་བྱས་དཔྱད་པ་ཡག་པོ་བྱས་ནས་དེ་འདྲ་ཡང་གནང་དགོས་པ་རེད། ད་དུང་ཡིན་ན་ཡང་དེ་འདྲ་གནང་ཡག་དགོས་པ་དེ་གནང་རོགས་གནང་ཟེར་ཡ་དེ་ཟེར་གྱི་ཡིན། ད་གཙོ་བོ་དེ་ག་བྱེད་པ་རེད་ཟེར་ན་ཨ་ནི། ག་དེ་གཙོ་བོ་ག་རེ་གནང་རེད་ཟེར་ན་དེ་ནི་ད་དེ་འདྲ་གཞི་ཚུལ་ཁྲིམས་རྣམ་པར་དག་པ་ལ་གནས་ནས། གུང་ཐང་ཚང་གིས་གསུངས་པ་ནང་བཞིན་བྱས་ནས། ཨ་ནི་གཞི་དད་དང་ཚུལ་ཁྲིམས་སྲོག་ཤིང་ལ། ལྷ་བླ་མའི་བྱིན་རླབས་དྲོད་ཅན་པ། རྒྱུ་ལྟ་བ་དཔྱད་པའི་ས་བོན་བཏབ། རྐྱེན་ཚོགས་བསགས་སྒྲིབ་སྦྱང་ཆུ་ལུད་དེ། ལམ་འཁོར་བའི་རྩྭ་དང་ལྡུམ་ས་ན། གནས་རྟག་ཏུ་ལྟ་བའི་ལོ་ཏོག་སྨིན་ཟེར་ནས་འོ་གསུངས་པ་ནང་བཞིན་བྱས་ནས་ང་རང་ཚོ་སློབ་གཉེར་སྐྱོན་མཁན་དེ་སྐྱོན་མཁན་ཚོ་ཡིན་ན་ཡང་གཙོ་བོ་དེ་ཨ་ནི་ག་རེ་རེད་ཟེར་ན་ཁས་བླངས་པའི་ཚུལ་ཁྲིམས་རྣམ་པར་དག་པ་སྲུང་ཡ་དེ་ད་གལ་ཆེ་ཤོས་ཅིག་ཆགས་ཡོད་པ་རེད། འོ། གཞི་དད་དང་ཚུལ་ཁྲིམས་སྲོག་ཤིང་ལ། ལྷ་བླ་མའི་བྱིན་རླབས་དྲོད་ཅན་པ་ཟེར་ལྷ་དང་བླ་མ་དབྱེར་མེད་དུ་བྱས་ནས་གསོལ་བ་བཏབ་པ་དེའང་། དེ་བཞིན་འཇམ་པའི་དབྱངས་ཀྱིས་འཇམ་མགོན་བླ་མ་ཙོང་ཁ་ཆེན་པོ་ལ་གདམས་པ་ནང་བཞིན་བྱས་ནས་ཞར་ལ་ཚོགས་གསོག་སྒྲིབ་པ་སྦྱོང་གསུངས་པ་ཡིན་གསུངས་པ་ནང་བཞིན་བྱས་ནས། འོ། ལྷ་བླ་མའི་བྱིན་རླབས་དྲོད་ཅན་པ། ཨ་ནི་རྒྱུ་ཉེར་ལེན་གྱི་རྒྱུ་ག་རེ་རེད་ཟེར་ན། ཨ་ནི་རྒྱུ་ལྟ་བ་དཔྱད་པའི་ས་བོན་བཏབ། ཨ་ནི་ལྟ་བ་ལ་ཡིན་ན་ལྟ་བ་ལ་ལྟ་བའི་དཔྱད་པ་བྱེད། བྱང་ཆུབ་སེམས་སྦྱོང་ལ་ཡིན་ན་བྱང་ཆུབ་ཀྱི་སེམས་སྦྱོང་ལ་དཔྱད་པ་བྱེད། གང་དང་གང་ཡིན་ན་ཡང་འོ་དེ་ཉེར་ལེན་གྱི་རྒྱུ་དེ་དེ་ཡིན་པ་རེད། རྒྱུ་ལྟ་བ་དཔྱད་པའི་ས་བོན་བཏབ། ད་དེ་འདྲ་བ་དེ་ཉེར་ལེན་གྱི་རྒྱུ་ཡི་དེ་ལྟ་བ་རྣམ་པར་དག་པ་སྐྱེས་པ་ལ་ཁོ་ཚོགས་བསགས་སྒྲིབ་སྦྱང་དགོས་པ་དེ་ད་རྐྱེན་རེད། རྐྱེན་ཚོགས་བསགས་སྒྲིབ་སྦྱང་ཆུ་ལུད་སྐྱེས། ལམ་འཁོར་བའི་རྩྭ་དང་ལྡུམ་ས་ན་ཟེར། ལམ་གོལ་ས་ལ་མ་སོང་བ་རེད། ཨ་ནི་ད་རྩྭ་དང་མྱུ་གུ་སྐྱེ་བ་ལ་རྩྭ་དང་ལྡུམ་གྱི་གནོད་པ་བྱེད་པ་ནང་བཞིན་བྱས་རྡོ་རོག་གོ་རོག་གི་གནོད་པ་བྱེད། ལམ་འཁོར་བའི་རྩྭ་དང་དོན་བསམ་ན། རྩྭ་དང་ལྡུམ་ས་ན་གནས་རྟག་ཏུ་ལྟ་བའི་ལོ་ཏོག་སྨིན་ཟེར་བ་ནང་བཞིན་བྱས་ནས་ཨ་ནི་ལྟ་བའི་ལོ་ཏོག་སྨིན་བྱས་ད་དུས་སུ་ལྟ་བ་རྒྱུད་ལ་སྐྱེ་བ་དེ་ཡོང་གི་རེད། ཡིན་ཙང་ལྟ་བ་རྒྱུད་ལ་སྐྱེས་པའི་རིམ་པ་བཞིན་དུ་ཨ་ནི་དང་པོ་ཐོས་བསམ་གྱི་སྒོ་ནས་གཏན་ལ་ཕབ། དེ་ནས་བསམ་བྱུང་གི་སྒོམ། དེ་ནས་སྒོམ་བྱུང་གི་རིམ་པ་སྐྱེས། དེ་ནས་རིམ་པ་བཞིན་དུ་གོམས་ནས་གོམས་ཏེ་ཨ་ནི་སྒོམ་བྱུང་གི་ག་སོ་མངོན་སུམ་གྱི་གསལ་སྣང་ཐོབ་སྟེ། དེ་ནས་རིམ་པ་བཞིན་དུ་ས་ནས་སར་འཕོས་ཏེ་ཨ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དུས་སུ་འགྱུར་དགོས་པ་ཅིག་ཡིན་ཙང་། འོ་ད་ང་རང་ཚོ་ཡིན་པའི་སློབ་གཉེར་བ་རྣམས་ཀྱིས་ཀྱང་སློབ་གཉེར་བ་རེད། སུ་དང་སུ་ཡིན་ན་ཡང་གཙོ་བོ་དེ་ཁྱིམ་པ་ཡིན་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡོད་རེད། ཨ་ནི་རབ་ཏུ་བྱུང་བ་ཡིན་ན་དགེ་ཚུལ་སློང་གི་ཚུལ་ཁྲིམས་རེད། འོ་དེ་གཙོ་བོ་དེ་འོ་ཚུལ་ཁྲིམས་དེ་གཞི་བཞག་པའི་སྟེང་དུ་ཨ་ནི་ད་འོ་ལམ་གསུམ་གྱི་ག་སོ་རེད་ཉམས་ལེན་བྱས་དེ་ད་གལ་ཆེ་བོ་ཆེ་ཤོས་དེ་ཆགས་ཡོད་པ་རེད། དང་པོ་སྟོང་པ་ཉིད་སྒོམ་མཁན་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཉམས་སུ་ལེན་མཁན་ཡིན་ན་ཡང་དེ་གལ་ཆེ་ཤོས་ཆགས་ཡོད་པ་རེད། དེ་ཡིན་ཙང་ཚང་མ་གིས་ཨ་ནི་ད་ག་སོ་རེད། ད་ང་རང་ཚོ་ཆོས་ལ་དད་པ་ཡོད་པ་ཙམ་དང་། འོ་ཨ་ནི་ག་སོ་རེད། མོས་པ་ཙམ་ཡོད་པ་ཙམ་མ་ཡིན་པ་ཆོས་ཀྱི་ལག་ལེན་བྱེད་དེ་ད་གལ་ཆེན་པོ་དེ་ཆགས་བཞག་ཡོད་པ་རེད། འོ་བླང་དོར་གྱི་གནས་མ་ཤེས་ན་བླང་དོར་གྱི་གནས་ལ་འཇུག་ཨ་ནི་བླང་དོར་གྱི་ལས་ཉམས་སུ་ལེན་ཡང་ཁོ་རང་ཤེས་ཀྱི་ཡོད་མ་རེད། བླང་དོར་གྱི་གནས་ཤེས་པ་ལ་ཐོས་པ་གོ་དགོས་པ་རེད། འོ་ཐོས་པ་གོ་བ་ལ་འོ་ད་སློབ་སྦྱོང་བྱེད་པ་གོ་དགོས་པ་ཡིན་ཙང་ཚང་མ་གིས་ཨ་ནི་བས་སློབ་སྦྱོང་གནང་ཡ་དེ་སྐྱ་སེར་སུ་ཡིན་ན་ཡང་ཨ་ནི་ཆོས་ཀྱི་ཐོག་ལ་སློབ་སྦྱོང་གནང་བ་དེ་གལ་ཆེན་པོ་ཞིག་རེད། སྐྱབས་མགོན་རིན་པོ་ཆེ་ཡིན་ནའི་ག་དུས་ཡིན་ན་ཡང་ཁྱིམ་པ་སུ་ཡིན་ན་ཡང་སློབ་སྦྱོང་བྱེད་དགོས་རེད། གཏན་ཚིགས་རིག་པ་དང་ཚད་མ་རིག་པ་དང་དེ་ཚོ་ཨ་ནི་ནང་གི་སེམས་ཁམས་རིག་པ་ལ་སོགས་པ་དེ་ཚོ་ཨ་ནི་ཚང་མ་གིས་བྱེད་དགོས་བསམ་བློ་གཏོང་ཡ་ཅིག་རེད་ཟེར་བཀའ་ཡང་ནས་ཡང་དུ་གནང་གི་ཡོད་པ་རེད། དེ་ནང་བཞིན་བྱས་ནས་ང་རང་ཚོ་ཡིན་ན་ཡང་འོ་ལ་ཕན་པའི་ལན་དུ་འཆད་པར་བྱེད་པ་ནི་མགོ་ཡི་རྔ་བཞིན་དང་དུ་ལེན་པ་ཡིན་གསུངས་པ་ནང་བཞིན་བྱས་ནས་བཀའ་སློབ་གང་གནང་བ་དེ་དག་ཨ་ནི་རང་གིས་གང་ནུས་ཅི་ནུས་སུ་ཕར་སྒྲུབ་ཐུབ་ཡ་དེ་ད་གལ་ཆེན་པོ་ཞིག་ཆགས་ཡོད་པ་རེད། དེ་ཡིན་ཙང་ཚང་མས་དེ་འོ་བཀའ་སློབ་གང་གནང་བ་དེ་ཚོ་རང་གི་ལག་ལེན་དུ་གང་ཐུབ་ཐུབ་ཅིག་བཅའ་བྱས། འོ་ད་ཧུར་ཐག་པ་དང་བྱས་པ་ཡིན་ཙང་སོ་སོའི་རང་ངོས་ནས་ཡང་བས་བློ་བག་ཕེབས་པོ་ཡོང་ཡ་གི་དོན་དག་ལ་ཨ་ནི་དགོངས་པ་ཆེ་བཞེས་གནང་རོགས་གནང་ཟེར་གྱིན། ཨ་ནི་ད་དུང་ཨ་ནི་གོང་ས་བླ་མའི་ནང་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། ཨ་ནི་སྤྱིར་བསྟན་པ་དང་ཁྱད་པར་དུའང་ཁམས་གསུམ་རྒྱལ་བའི་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པའི་སྙིང་པོ་ཚང་ལ་མ་ནོར་བ་ཡིད་བཞིན་དབང་གི་རྒྱལ་པོ་ལྟ་བུ་དེ་བཞིན་རྒྱལ་བའི་ཡུན་རིང་དུ་གནས་པ་དང་། བསྟན་པ་དེ་འཛིན་ཀུན་གྱི་གཙུག་རྒྱན། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་ལ་བསྟན་འཛིན་རྒྱ་མཚོ་དཔལ་བཟང་པོ་སྐུ་ཚེ་བསྐལ་པ་ཁྲི་ཁྱབ། སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་བར་ཕེབས་ཏེ་བཞེད་དོན་ལྷུན་གྱིས་གྲུབ་པ་གི་ཨ་ནི་ངས་ཐུགས་སྨོན་སྐྱབས་འཇུག་ཞུ་རྒྱུ་ཡིན། འདི་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་ཅིག་འཛམ་གླིང་སྤྱི་དང་ཨ་ནི་བོད་ཀྱི་ནང་བསྟན་དང་ཨ་ནི་ལྷག་པར་དུ་ཡང་ད་ཅིག་གི་བོད་བརྒྱུད་ནང་བསྟན་ཨ་ནི་གི་གཞི་རྩ་སྲ་བརྟན་ཡོང་ཡའི་དོན་དག་ལ་ཡ་ཨ་ནི་བོད་ལ་ཡ་ཅིག་རྒྱ་མིས་བཙན་བཟུང་བྱས་པ་ནས་བཟུང་སྟེ་ཨ་ནི་བོད་ལ་ཡ་ནང་པའི་བསྟན་པ་དང་ཨ་ནི་ཅིག་རིག་གཞུང་རྩ་བརླག་གཏོང་ཡ་གི་འཆར་གཞི་དང་ལྡན་པའི་ལས་ཀ་བརྩམས་པའི་ཐོག་ལ་ཡ་དགོན་སྡེ་རྩ་བརླག་གཏོང་ཡ་གི་ད་ག་ནང་བཞིན་ཅིག་གི་སློབ་གཉེར་ཁང་ལ་སོགས་པ་དེ་གས་མེད་པ་བཟོ་ཡ་གི་མཚོན་པ་ཅིག་གི་ཨ་ནི་བོད་ཀྱི་རིག་གཞུང་དམིགས་མེད་དུ་བཟོ་ཡ་གི་འཆར་གཞི་ཡོད་པ་འཆར་གཞི་བཏིང་པ་ཡིན་ན་ཡང་ཨ་ནི་གོང་ས་མཆོག་རྒྱ་གར་དུ་ཆིབས་བསྒྱུར་གནང་སྟེ་ཨ་ནི་རིམ་པས་རྒྱ་གར་ནང་ལ་ཡ་ཨ་ནི་ཅིག་གི་གཞི་རྩ་བ་ནས་མེད་ས་ཅིག་ལ་ཡ་ཨ་ནི་བོད་ཀྱི་རིག་གཞུང་སྤྱི་དང་ལྷག་པར་དུ་ཡང་ཨ་ནི་ཅིག་གི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་ཨ་ནི་དགོན་སྡེ་ཁག་དང་སློབ་གཉེར་ཁང་ཁག་པའི་སྲ་བརྟན་བཙུགས་པ་གནང་ཡ་དང་ཨ་ནི་ཅིག་དེ་དག་གི་འཛིན་སྐྱོང་སྤེལ་གསུམ་དེ་དག་གི་བསྟན་པའི་འཛིན་སྐྱོང་སྤེལ་གསུམ་ཡོང་ཡ་ལ་ཡ་ཞེས་ཅིག་ཕྱག་རྗེས་བླ་ན་མེད་པ་བསྐྱངས་པ། ལྷག་པར་དུ་ཡང་འཇམ་མགོན་ཙོང་ཁ་པ་ཆེན་པོའི་གདན་ས་སེ་འབྲས་དགེ་གསུམ་དང་བཀྲ་ཤིས་ལྷུན་པོ་ད་ག་ནང་བཞིན་ཅིག་གི་ར་སྟོད་ཨ་ནི་རྒྱུད་གྲྭ་སྟོད་སྨད་བཅས་པའི་ཨ་ནི་ཅིག་གི་སློབ་གཉེར་ཁང་རྒྱ་གར་ནང་ལ་ཡ་ཆེད་འཛུགས་བསྐྱངས་ཡས་དང་དེ་དག་ནང་ལ་ཡ་སློབ་གཉེར་སྤུས་དག་པོ་ཡོང་ཡས་ཐོག་ལ་ཡ་བཀའ་དྲིན་བསྐྱངས་པ། ཨ་ནི་སྤྱིར་འཛམ་བུ་གླིང་འདིའི་ནང་ལ་ཡ་ཨ་ནི་ཅིག་གི་འགྲོ་བ་མིའི་གི་ཞི་བདེའི་དོན་དག་ལ་ཡ་མཛད་འཕྲིན་བསྐྱངས་པ། ལྷག་པར་དུ་ཡང་ཨ་ནི་ཅིག་གི་བཟང་སྤྱོད་ཡར་རྒྱས་འགྲོ་བའི་དོན་དག་དང་ཨ་ནི་ཚན་རིག་པ་དང་མཉམ་དུ་ལ་ཡ་གྲོས་མོལ་གནང་པའི་ཐོག་ནས་ཨ་ནི་ཅིག་གི་ཚན་རིག་པའི་ལམ་ལུགས་ཐོག་ལ་ཡ་ཞབས་འདེགས་བསྐྱངས་པ། ཨ་ནི་དེ་དང་ཕྱོགས་མཚུངས་པ་ཅིག་གི་འཛམ་གླིང་ཆོས་ལུགས་ཁག་གི་ཨ་ནི་ཅིག་གི་ཞི་བདེ་དང་ཨ་ནི་མཉམ་འབྲེལ་མཐུན་འཇམ་ཡོང་ཡའི་དོན་དག་ལ་ཡ་ཕྱག་རྗེས་བཀའ་དྲིན་བསྐྱངས་པ་བཅས་ལ་ཡ་ཨ་ནི་ད་རིང་གཟེངས་རྟགས་དེ་ཕུལ་གནང་བྱས་འདུག་ས་རེད་ཞུ་ཡ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་ད་རིང་གི་མཛད་སྒོ་དེའི་ཐོག་ལ་ཡ་ཨ་ནི་གསུང་བཤད་བཀའ་སློབ་བཀའ་དྲིན་བསྐྱངས་རོགས་གནང་ཟེར་གསོལ་འདེབས་ཞུ་ཡ་ཡིན། ཡ་ད་ད་རེས་ང་ད་ཆེ་ཨེ་ད་དགའ་ལྡན་ཚོགས་ཆེན་ལ་ཡ་ཨེ་ནི་དགའ་ལྡན་ལྔ་མཆོད་འདུག་ཚུགས་བྱས་རེད། ཨེ་ད་ག་ཅིག་གསུང་བཤད་གནང་མཁན་ཚང་མ་ལོག་གི་མི་དངོས་གནས་དྲང་གནས་ཀྱི་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་ཅིག་གི་མཛད་པ་རྣམ་ཐར་ལ་ཚང་མས་བསྔགས་བརྗོད་གནང་བྱས་འདུག་ས་རེད། ཨེ་ད་ག་ནང་བཞིན་ཕྱོགས་མཐའ་ཁག་ནས་ཡུལ་ཁག་འདྲ་མི་འདྲ་ནས་ད་དེ་སྔའི་སོ་སོའི་ཕ་མེས་ཀྱི་ཆོས་བརྒྱུད་ག་རེ་ཡིན་ནའི་མེད་ནའི་ད་ལྟའི་དུས་ཚོད་ལ་ཨ་ནི་སྤྱིར་སངས་རྒྱས་ཀྱི་ཆོས་ཡང་སྒོས་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་ལེགས་བཤད་རྨད་དུ་བྱུང་བའི་གཏན་ལ་ཕབ་ནས་ཡོད་དེ་ད་གཞུང་བཟང་འདི་ལ་ཡང་དོ་སྣང་བྱེད་མཁན་དེ་འདྲས་ད་ཇེ་མང་ཇེ་མང་འགྲོ་བསྡད་ཀྱི་ཡོད་རེད། ས་ཨིན་དེ་རེད་དེ། ཨོ་དེའི་མཚོན་རྟགས་རུ་དེ་ལ་ཡ་རྒྱལ་ཁབ་འདྲ་མི་འདྲ་ནས་ཨེ་ད་མི་སྣ་མང་པོ་ཞིག་འདུག་ཕེབས་བཞུགས་ཤག་ཨེ་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨེ་ད་ནམ་རྒྱུན་ད་ལྔ་མཆོད་ལ་ཡ་ཨེ་བཞི་མཆོད་ཀྱི་ཉིན་མོ་འདི་རྒྱུད་སྨད་ཀྱི་བོད་སྐད་ད་བརྟན་བཞུགས་ཕུལ་ཡ། ཨེ་ནི་ལྔ་མཆོད་ཀྱི་ཉིན་མོ་འདི་དཔལ་ལྡན་སྟོད་རྒྱུད་པའི་རྫོགས་སྐད་ཞིབ་པོ་ཞིག་བརྒྱབ་བྱས་ཨེ་དེ་མཎྜལ་དེ་ཞིག་ད་རྒྱས་པོ་ཞུ་ཆོག་རེད། བྱས་ནས་འོ་ད་བརྟན་བཞུགས་འདི་སྟོན་གྱི་རེད། ཨེ་འདི་ཚར་ནས་ཨེ་ནི་ཅིག་རྒྱལ་དབང་སྐུ་ཕྲེང་ཁ་ཤས་ཅིག་གིས་ཨེ་ནི་ད་གདུང་རྟེན་མཆོད་རྟེན་ཡོད་རེད་པ། འཇམ་དཔལ་རྒྱ་མཚོ་དང་ཨེ་ནི་གོང་ས་ལྔ་པ་ཆེན་པོ་དང་སྐུ་ཕྲེང་13པ་དང་ཨ་ཅིག་དེ་ཚོའི་གདུང་རྟེན་ཁག་ལ་ཡ་ཡང་ཅིག་གིས་མཆོད་མཇལ་ཕྱིན། ཨ་ནི་ཁྲུས་གསོལ་རབ་གནས་འདྲ་བྱས། ད་དེ་ནས་ཡི་གེ་ལོ་ཀེ་ཤྭ་རའི་སྐུ་མདུན་ལ་ཡ་ཨེ་ནི་ཡང་ཁོ་རང་དམིགས་བསལ་ཅིག་ཤར་གངས་རི་མོ་སྟོན་ཡག་དང་། ད་ ༸གོང་ས་སྐུ་ཕྲེང་དང་པོ་ཨ་ནི་དགེ་འདུན་གྲུབ་པས་ད་མཛད་བཞག་པའི་ཤར་གངས་རི་མར་བཏོན་ཡག་ཨ་ནི་རྒྱལ་དབང་སྐུ་ཕྲེང་བདུན་པ་ཨ་ནི་སྐལ་བཟང་རྒྱ་མཚོའི་གསུང་མགུར་ཨ་ནི་སྙིང་འདབ་བརྒྱད་ཟེར་དེ་འདུག་སྟོན་གྱི་ཡོད་རེད། གྲྭ་ཚང་གི་གསུང་ཞབས་ཚོས་དེ་མདངས་བཏང་བྱས། དེ་བློ་ལ་ཡ་ཕན་པོ་རུ་ཞིག་དང་བློ་ལ་བབ་པོ་ཞིག་ཡོང་གི་ཡོད། ས་ཨིན་དེ་རེད་དེ། དེ་སྔར་གྱི་ད་འཕགས་པ་ལོ་ལྔ་མཆོད་ཀྱི་ཉིན་མོ་དེ་འཕགས་པ་ལོ་ཀེ་ཤྭ་རའི་སྐུ་མདུན་ལ་ཡ་དེ་སྟོན་ཡག་གི་དེ་འདྲའི་ལུགས་སྲོལ་ཡོད་ཙང་། ཨ་ནི་ངས་འདི་ད་ག་ཟེ་བ་ཞིག་ཀློག་སྙིང་འདོད་བྱུང་། ད་དང་པོ་དེ་དགེ་འདུན་གྲུབ་པས་ཨ་ནི་རྗེ་རིན་པོ་ཆེ་སྐུ་མདུན་ནས་ག་ཟེར་རེད་གསུང་ཆོས་མང་པོ་གསན། དེ་ནས་རྗེ་རིན་པོ་ཆེས་ལུང་བསྟན་གནང་བ་ནང་བཞིན་ཨ་ནི་གཙང་ཕྱོགས་ལ་ཡར་ཕེབས། ཨ་ནི་བཀྲ་ཤིས་ལྷུན་པོ་ཕྱག་བཏབ་ཡག་དང་ཨ་ནི་ཁོ་རང་ཡི་གེ་ག་རེ་ཟེར་ཅིག་རི་བོ་གངས་ཅན་ས་ཅིག་ཟེར་ཞོར་ཡི་གེ་རི་ཁྲོད་ཅིག་ཡོད། ང་དེ་འགྲོ་ཡི་འགྲོ་མྱོང་། བྱས་ནས་འོ་ད་དེ་ནས་གསུངས་བཞག་པ་ཞིག་རེད། ཤར་གངས་རི་མ་དང་སྙིང་འདབ་བརྒྱད། ཨ་ནི་བདེ་ཆེན་སྐུ་གསུང་ཐུགས། ད་བདེ་ཆེན་སྐུ་གསུང་ཐུགས་སྟོན་དགོས་མ་རེད། ང་དེ་གལ་ཆེ་དེ་རེད། རྗེ་ན་མོ་གུ་རུ། ཤར་གངས་རི་དཀར་པོའི་རྩེ་མོ་ན། རིན་པོ་ཆེ་མི་གི་གཙང་གི་ད་རི་ཁྲོད་དེ་འདུག་ཞུ་བའི་ཁ་ཐུག་ལ་ཨ་ནི་ཤར་ངོས་ལ་ད་གངས་རི་དཀར་ས་ཞིག་གུ་དེ་སྤྲིན་པ་དཀར་པོ་འདུག་ཟེར་ཡང་ལང་ལོང་འཁྲིགས་དེ་བ་ཞིག་གཟིགས་ནས་ཨ་ནི་དེ་གསུངས་པ་རེད། ཤར་གངས་རི་དཀར་པོའི་རྩེ་མོ་ན། སྤྲིན་དཀར་པོ་གནམ་ལ་སྙེགས་འདྲ་བ། དེ་མཐོང་བའི་མོད་ལ་བླ་མ་དྲན། དྲིན་བསམ་ཞིང་བསམ་ཞིང་དད་པ་སྐྱེས། སྤྲིན་དཀར་པོ་ལྡིང་བའི་ཤར་ཕྱོགས་ན། འབྲོག་དགེ་ལྡན་རྣམ་པར་རྒྱལ་བ་དེར། མཚན་བརྗོད་པར་དཀའ་བ་དྲིན་པོ་ཆེ། ཕ་བློ་བཟང་གྲགས་པ་ཡབ་སྲས་བཞུགས། ལམ་རིམ་གཉིས་གཉིས་ཀྱི་རྣལ་འབྱོར་དང་། ཆོས་ཟབ་ལ་ཤིན་ཏུ་རྒྱས་པར་གསུངས། བོད་ཁ་བ་ཅན་གྱི་སྐལ་ལྡན་ལ། མགོན་ཁྱོད་ཀྱི་བཀའ་དྲིན་བསམ་མི་ཁྱབ། སྒོས་སྙོམས་ལས་འཛིན་པའི་དགེ་འདུན་གྲུབ། བློ་ཅུང་ཟད་ཆོས་ལ་ཕྱོགས་པ་འདི། རྗེ་ཡབ་སྲས་རྣམས་ཀྱི་བཀའ་དྲིན་ཡིན། དྲིན་ཆེ་བར་ངེས་སོ་ཡབ་སྲས་རྣམས། དུས་འདི་ནས་བཟུང་སྟེ། དུས་འདི་ནས་བྱང་ཆུབ་སྙིང་པོའི་བར། རྗེ་ཡབ་སྲས་ཁྱེད་རྣམས་མ་གཏོགས་པ། སྐྱབས་རེ་ས་གཞན་དུ་མི་འཚོལ་བའི། ཐུགས་བརྩེ་བའི་ལྕགས་ཀྱུས་དྲང་དུ་གསོལ། དྲིན་ཇི་བཞིན་འཁུར་བར་མི་ནུས་ཀྱང་། སེམས་ཆགས་སྡང་དབང་དུ་མ་སོང་བར། མགོན་ཁྱོད་ཀྱི་བསྟན་པ་འཛིན་པ་ལ། དུས་ནམ་ཡང་བརྩོན་པ་བགྱིད་པར་སྨོན། འོ་ད་དེ་དགེ་འདུན་གྲུབ་པའི་ཐུགས་སྨོན་གནང་བ་ནང་བཞིན། ད་ག་ནང་བཞིན་ལེགས་བྲིས་མའི་གཞུག་གུ་དེ། བདག་ཡང་རྟག་ཏུ་ཚེ་རབས་དྲན་པ་དང་། བྱང་ཆུབ་སེམས་དང་ནམ་ཡང་མི་འབྲལ་ཞིང་། རྒྱལ་སྲས་སྤྱོད་པ་རླབས་ཆེན་སྩོལ་བ་ལ། བརྩོན་འགྲུས་ཆུ་བོའི་རྒྱུན་བཞིན་བསྟེན་པར་ཤོག་རང་དོན་སྒྲུབ་ལ་ནམ་ཡང་མི་རེ་ཞིང་། གཞན་དོན་འབའ་ཞིག་སྒྲུབ་ལ་གཞོལ་བ་དང་། སྤྱན་དང་མངོན་ཤེས་སྨྲ་མཁས་བཟོད་པ་སོགས། གཞན་དོན་བྱེད་པའི་རྐྱེན་རྣམས་ཚང་བར་ཤོག་ཞེས་སོགས། འོ་ད་ཐུགས་སྨོན་གནང་བཞག་པ་དེ་རེད་འདུག་ག་དགེ་འདུན་གྲུབ་པའི་རྣམ་ཐར་ནང་ལ་ཡ། ཨ་ནི་དགེ་འདུན་གྲུབ་པ་དགུང་ལོ་ཡ་80། ད་ངའི་ལོ་ཚོད་ཚོད་ལ་རེད། དགུང་ལོ་85་སོགས་ཕེབས་པའི་ཁ་ཐུག་ལ་ཡ་ཨ་ནི་ད་དགའ་པོ་ཆགས་སོང་ཟེར་ནས་གསུང་གི་ཡོད་རེད། ཨ་ནི་པཎ་ཆེན་ཡེ་ཤེས་རྩེ་མོ་དང་ཁོང་ཚང་ཚོས་ད་རྗེ་བླ་མ་ད་དེ་ག་ས་ཞུ་དེ་དགེ་འདུན་གྲུབ་པ། རྗེ་བླ་མ་ཁོང་ད་ཁྱེད་རང་ཨ་ནི་ད་དག་ཞིང་ལ་ཕེབས་ཡག་གི་མཚན་མ་དེ་འདྲ་མང་པོ་བྱུང་ཡོད་རེད་པ། དེ་འདྲ་ཞུས་པ་རེད། དེ་ཞུ་དུས་ཙམ་ནས་ང་དག་ཞིང་ལ་སྐྱེ་བསམ་པ་མེད། མུ་མཐུད་ནས་ཨ་ནི་གང་དུ་སེམས་ཅན་སྡུག་བསྔལ་གྱིས་མནར་ནས་ཡོད་བསྡད་པ་ཅིག་གི་དེ་འདྲ་ཅིག་ལ་ཡང་གཞན་ཕན་སྒྲུབ་ཡག་ཡོད་ས་དེ་འདྲ་ཅིག་ལ་སྐྱེ་བསམ་པ་མ་གཏོགས་ང་དག་ཞིང་ལ་སྐྱེ་བསམ་པ་མེད་ཟེར་ནས་གསུངས་འདུག་ག་ང་དེ་ཞེ་པོ་སེམས་འགུལ་ཐེབས་སོང་སྟེ། བྱས་ནས་འོ་ཨ་ནི་དགེ་འདུན་གྲུབ་པ་ཁོ་རང་གི་ད་འདུན་པ་དེ་འདྲ་ཞིག་སྐྱེས་བཞུགས་པ་རེད་ལ། ཨ་ནི་དེ་ཡང་ད་དེ་ཡང་ད་དྲིན་ཇི་བཞིན་འཁུར་བར་མི་ནུས་ཀྱང་། སེམས་ཆགས་སྡང་དབང་དུ་མ་སོང་། མགོན་ཁྱོད་ཀྱི་དང་དུས་ནམ་ཡང་བརྩོན་པ་བགྱིད་པར་སྨོན། བྱས་ནས་འོ་ད་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ནས་མར་སོང་བ་ཅིག་གིས་རྒྱལ་དབང་སྐུ་ཕྲེང་རིམ་བྱོན་འདི་གིས་སྤྱིར་སངས་རྒྱས་ཀྱི་བསྟན་པ་རིས་མེད་ཀྱི་སངས་རྒྱས་ཀྱི་བསྟན་པའི་ད་ཞབས་འདེགས་སྒྲུབ་པ་གནང་ཡོད་རེད། དཔེར་ན་རྒྱལ་བ་དགེ་འདུན་རྒྱ་མཚོ་ཆ་བཞག་ན་དགེ་འདུན་རྒྱ་མཚོའི་རྣམ་ཐར་དབྱངས་པ་ཆོས་རྗེ་ཟེར་དེ་གིས་མཛད་བཞག་པའི་རྣམ་ཐར་ཞིག་འདུག་ག་འོ་དེའི་ནང་ལ་དགེ་འདུན་རྒྱ་མཚོའི་མཚན་ལ་ཡ་རིས་མེད་པའི་རྒྱལ་བ་ཞྭ་སེར་མོ་བ་ཟེར། བསྟན་པ་རིས་མེད་ལ་བོད་ཀྱི་ཁ་ཚོར་བོད་ཀྱི་དད་པ་དག་སྣང་གནང་མཁན། འོ་བྱས་ནས་སྒོས་ཀྱི་ཆོས་འདི་དགེ་ལུགས་པ་བྱས་བྱས་ཞྭ་སེར་མོ་ཞེས་ཞུ་མཁན་ཅིག་ བྱས་ཙང་རིས་མེད་པའི་རྒྱལ་བ་ཞྭ་སེར་མོ་བ་ཟེར་ནས་འོ་དེ་འདྲ་འདུག་ས་དེ་འདྲ་ཡིན་དུས་ད་མི་སོ་སོ་དམིགས་བསལ་གྱི་ད་ཆོས་བརྒྱུད་དེ་དགེ་ལུགས་ཀྱི་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་བསྟན་པ་རིས་མེད་ལ་ཡ་ད་བོད་ཀྱི་ག་སོགས་རེད། བོད་ཀྱི་གསན་སྦྱོང་གནང་ནས་དེ་འདྲ་རེད་ཤག་དེ་ནས་བསོད་ནམས་རྒྱ་མཚོ། བསོད་ནམས་རྒྱ་མཚོ་ཁ་ཐུག་ལ་ཕལ་ཆེར་ས་སྐྱ། ད་ངས་མཚན་དེ་ཡག་པོ་ཞིག་དྲན་མ་སོང་སྟེ། གང་ལྟར་ས་སྐྱ་བླ་མ་གཅིག་དང་དམིགས་བསལ་གྱི་འབྲེལ་བ་བྱས་ནས། གུར་གྱི་གསང་ཁྲིད་འདི་ཚོ་གྲས་བྱས་ནས་ཡང་ཅིག་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་འདུག་དེ་ནས་ད་ཨེ་ནི་ཡོན་ཏན་རྒྱ་མཚོ་ད་དེ་འདྲ་ཅིག་རེད། ཞེ་དྲག་ཞེ་དྲག་གི་ཡོད་མ་རེད། ད་དེ་ནས་ཨེ་ནི་གོང་ས་ལྔ་པ་ཆེན་པོ། གང་ལྟར་ཨེ་ནི་རིས་མེད་ཀྱི་ད་གངས་ཅན་གྱི་ལྗོངས་ཀྱི་བསྟན་པ་ལ་ཡ་ཞེ་པོ་ཅིག་གི་ད་ཞབས་འདེགས་སྒྲུབ་པ་གནང་བྱས་རེད་བ། ཨེ་ནི་དེ་གང་ལྟར་ཨེ་ནི་དགེ་ལུགས་པ་ཚོས་གུར་གུམ་ཚོས་ཀྱིས་བཙོས་པའི་ལ་བའི་ཞྭས། རང་རིགས་བསྟན་པ་འཛིན་ན་ཆེས་ལེགས་ཀྱི། ཞྭ་མོ་སེར་པོ་གོན་ཐུབ་པ་ཞིག་ལ་ཧ་ལས་ཡ་ཡོད་མ་རེད། ཕ་མེས་ལུང་དུ་གཏོགས་པའི་ཁྱད་ནོར་ཚོགས། རྣམ་གཡེང་རྐུན་པོར་ཤོར་བའི་ལག་སྟོང་མང་ཟེར་ནས་རྒྱ་གར་བས་དེ་འདྲ་གསུངས་འདུག་བ། ཕལ་ཆེར་འཇམ་དཔལ་བཤེས་གཉེན་ནང་གི་བར་སྐབས་ཤིག་ཡིན་པ་ཡོད། བྱས་ཙང་ཀ་ད་དེ་རྗེ་རིན་པོ་ཆེ་ཁོ་རང་གིས་ཨེ་ནི་སྔགས་རིམ་ཆེན་མོའི་གཞུག་གུ་དེ་འདི་གསུངས་འདུག་བ། དེའི་ཕྱིར་ཀྱེ་ཀྱེ་བློ་གྲོས་འདུན་ལྡན་དག་རྣམ་དག་རིག་པས་བློ་གྲོས་མིག་སྦྱོངས་ལ། ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པའི། བསྟན་པའི་གནས་ལ་ངེས་པ་བརྟན་པོ་འཚོལ་ཟེར་ནས། འོ་ད་འདིར་ད། ཡི་གེ་མགོ་དེ་སྔགས་རིམ་ཆེན་མོའི་མགོ་དག་དེ་ཡོད་རེད། ཕྱི་ནང་གི་དེ་ནི་གྲུབ་མཐའི་ཁྱད་པར་དང་དེ་ཚོ་རོབ་བསྡུས་ཤིག་གསུངས། ཨེ་ནི་བོད་གངས་ཅན་གྱི་ལྗོངས་ལ་ཡ་མུ་སྟེགས་ཅིག་ཡོད་དམ་མེད་ཀྱང་བླ་ཡི། གང་ལྟར་སེམས་ཀྱི་ནང་ལོགས་ལ་དེ་འདྲའི་གི་ད་བག་ཆགས་ཡོང་གི་རེད། དེ་འདྲ་ཡིན་དུས་ཨེ་ནི་ཕྱི་ནང་གི་གྲུབ་མཐའི་ཁྱད་པར་དེ་ཚོ་ཡག་པོ་ཅིག་ཤེས་དགོས་རེད་ཟེར་ནས། དེའི་སྡོམ་དེ་གཞུག་དེ་ཨེ་ནོ། དེ་ཕྱིར་ཀྱེ་ཀྱེ་བློ་གྲོས་འདུན་ལྡན་དག་རྣམ་དག་རིག་པས་བློ་གྲོས་མིག་སྦྱོངས་ལ། ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པའི། བསྟན་པའི་གནས་ལ་ངེས་པ་བརྟན་པོ་འཚོལ་ཟེར་ད་དེ་གདམས་ངག་ཆེན་པོ་རེད་ད། བྱས་ཙང་ཀ་ཨེ་ནི། ཕྱིས་སུ་ཨེ་ནི། དཔེར་ན་ད་དེ། འཇམ་དབྱངས་བཞད་པའི་ཨེ་ནི་གྲུབ་མཐའ་རྩ་བ་དང་གྲུབ་མཐའ་ཆེན་མོ་དེ་ཚོ་མཛད་ནས། ད་ཕྱི་ནང་གི་པའི་གྲུབ་མཐའ་འདྲ་མི་འདྲ་ཚོ་ཚང་མ་མར་གསུངས་བྱས་ཡོང་གི་འདུག་ག་བྱས་ཙང་དེ་ཚོ་དེ་ཞེ་དྲག་གལ་ཆེན་པོ་རེད། ཨེ་ནི་ང་རང་ཚོ་འཇིག་རྟེན་ཕལ་སྐད་ལ་ཡ་གཡུ་བསྡུར་རྟ་བཅག་ཟེར་ལབ་པ་ནང་བཞིན། ཅིག་སོ་སོ་སོའི་ཆོས་དེ་གཅིག་པོ་བྱས་དེ་རྩ་ཆེན་པོ་ཞེ་དྲག་རེད་ཟེར་ལབ་པས་ཕན་གྱི་ཡོད་མ་རེད། བསྡུར་བྱས། ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡིན་དེ་གི། དཔེར་ན་ཚད་མ་རྣམ་འགྲེལ་ལྟ་བུའི་ནང་ལ་ག་འདྲ་བསྡུར་འདུག་ག་དཔྱད་བསྡུར་ཞིབ་གནང་འདུག་ག་ད་ག་ནང་བཞིན་གྱི་ཨེ་ནི་དབུ་མ་འཇུག་པ་རྩ་འགྲེལ་གྱི་ནང་ལ་ད་ག་རང་ཞིག་ཡོད་རེད། དེ་ཚོ་གྲས་ཞིབ་ཅིག་གི་ཨེ་ནི་དབུ་མ་སྙིང་པོ་རྩ་འགྲེལ། འོ་ད་འདི། འོ་ད་འདིར་བཞག་རྣམ་དག་རིག་པས་བློ་གྲོས་མིག་སྦྱོངས་ལ། ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པའི་ཟེར་བ་ད་འདི་ང་ཚོ་སེམས་ལ་བཞག་ནས། གང་ལྟར་ཅིག་ཆོས་བྱེད་ཀྱི་ཡོད་ཟེར་དེ་འདྲས་ཀྱི་སློབ་སྦྱོང་མ་བྱས་པ་ཞིག་བསྡད་ན་ཨེ་ནོར་འཁྲུལ་རེད། ཆོས་བྱེད་པ་ལ་བྱེད་སྟངས་ཤེས་དགོས་རེད། བྱེད་སྟངས་ཤེས་པ་ལ་ཡ་གཞུང་གོང་འོག་མང་པོ་བསྒྲིགས་ནས། ཨེ་ནི་ཕྱི་ནང་གི་གྲུབ་མཐའ་མང་པོ་ཅིག་མ་གཏོགས་བསྒྲིགས་ནས། ཨོ་དེའི་ཐོག་ནས་ཨེ་ནི་ད་རང་གི་བསྟན་པ་དང་སྟོན་པ་ལ་ཡ་ཚད་མའི་ལམ་ནས་ངེས་པ་དྲངས་ཅིག་བྱུང་ན། ཨེ་ནི་དངོས་གནས་དྲང་གནས་ཀྱི་སྐྱབས་འགྲོ་བརྟན་པོ་ཆགས་ཀྱི་ཡོད་རེད། ཞེས་ཚིག་ཙམ་གྱི་སྐྱབས་འགྲོ་འབུམ་འབུམ་བསགས་པ་ཡིན་ནའི་ཚིག་ཙམ་ཞིག་རེད་མ་གཏོགས་ཞེ་དྲག་གི་མི་འདུག་ག་ད་དོན་དག་བསམ་བློ་བཏང་ནས་འོ་འདི་དགོས་ཀྱི་ཡོད་རེད། འོ་ད་འདི་གསུངས་ཤག་མགོན་ཁྱོད་ཀྱི་བསྟན་པ་འཛིན་པ་དུས་ནམ་ཡང་གཙོ་བོ་བརྩོན་པ་བགྱིད་པར་སྨོན། ཨེ་ནི་དེ་སྡུག་སྐད་སྐྱོན་འདུག་ལ། ད་ལྟ་གངས་རིའི་ཁྲོད་འདི་ན། རང་བསྟན་པ་འཛིན་པར་ཁས་ལེན་ཞིང་། གཞན་བསྟན་འཛིན་དགྲ་བོའི་དྭངས་མར་འཛིན། ཚུལ་འདི་ལ་སྐྱོ་བ་གཏིང་ནས་སྐྱེས། གཞན་ཕུང་བར་འདོད་པའི་ཀུན་སློང་དང་། རྒྱུ་མཚན་མཚན་འཛིན་དམ་པོས་བཅིངས་ལགས་ཀྱང་། ལམ་མཐོན་པོར་གནས་པའི་ཁས་ལེན་བྱེད། དེ་ལྟ་ན་ཀུན་གྱི་ཁྲེལ་བའི་རྒྱུ། ལམ་གོལ་སར་རྒས་པའི་སྡུག་ཡུས་ཀྱིས། ཆོས་ཚུལ་བཞིན་སྒྲུབ་པའི་གང་ཟག་ལ། རྒྱུད་ཁོང་ནས་འཁྲུགས་པའི་གདུག་སེམས་ཅན། གདོན་ཐུགས་ལ་ཞུགས་པ་མ་ལགས་སམ། དགྲ་ཉོན་མོངས་འདུལ་ཐབས་མི་བྱེད་པར། ཤགས་འགྱེད་པ་ཙམ་གྱིས་འཆད་ཉན་ཡང་། ད་ལྟ་འདི་ང་རང་ཚོ་ལ་འདི་གསུང་གི་འདུག་ག་ད་དགེ་ལུགས་པ་དཔེ་ཆ་བསྟན་ནས། ཅིག་གང་ལྟར་བོད་ཀྱི་ཚིག་གི་བརྡར་ཤ་ཞིབ་བཅད་པ་ཡིན་ནའི་ཁོ་རྒྱུད་ཐོག་ལ་བསྐོར་ནས་སེམས་ལ་ཡ། གང་ལྟར་དཔེ་ཆ་བལྟས་བལྟས་བལྟས་ནས་འདིའི་ལག་རྗེས་དེ་ལ་སེམས་དུལ་བ་ཅིག་ད་ཐོས་རྟགས་ཉོན་མོངས་ཆུང་བ། སྒྲུབ་རྟགས་ཡིན་ནའི་གང་ལྟར་པའི་སེམས་ཞི་བ་ཅིག་ཡང་ཟེར་མཁན་དེ་ཚོ་གྲས་དེ། འོ་ད་དེ་ཚོ་གྲས་དེ། དགྲ་ཉོན་མོངས་འདུལ་ཙམ་མི་བྱེད་པར། ཤགས་འགྱེད་པ་ཙམ་གྱིས་འཆད་ཉན་ཡང་། འདྲེ་ཤར་སྒོའི་ཕྱོགས་སུ་གནས་པ་ལ། གླུད་ནུབ་སྒོར་གཏོང་བ་དོན་རེ་ཆུང་། དོན་དེ་ལྟར་གོ་བའི་བཤེས་གཉེན་ང་། སྤྱིར་ལུས་ཅན་ཀུན་ལ་བཀའ་དྲིན་སྒོམ། གོས་ཆོས་མཛད་ཡོངས་ལ་དག་སྣང་སྦྱོང་། དགྲ་ནང་ན་འདུག་པའི་ཉོན་མོངས་འདུལ། མི་ཁོ་བོའི་རྗེས་འཇུག་གྲོགས་པོ་རྣམས། ཡིད་ཕྱོགས་སུ་ལྷུང་བས་མ་བཅིངས་པར། བློ་གཟུ་བོར་གནས་པའི་རྟོག་དཔྱོད་ཀྱིས། ལམ་དྲང་པོར་ཞུགས་པ་ཅིས་ཀྱང་ལེགས། གཏམ་འདི་ལ་བརྟེན་ནས་འགྲོ་བ་རྣམས། བྱམས་སྙིང་རྗེས་དྲངས་པའི་སེམས་བསྐྱེད་དང་། དབྱིངས་སྤྲོས་བྲལ་རྟོགས་པའི་ལྟ་བ་ཡིས། དཔལ་བླ་མེད་བྱང་ཆུབ་མྱུར་ཐོབ་ཤོག་སྐུ་ལ་མཚན་དཔེའི་དཔལ་འབར་ཞིང་། གསུང་དབྱངས་ཡན་ལག་60་གི། ཐུགས་ནི་ཟབ་ཡངས་མཁྱེན་བརྩེ་ལྡན། དཔལ་ལྡན་བླ་མའི་བཀྲ་ཤིས་ཤོག་དགེ་འདུན་གྲུབ་ཀྱི་ད་མགུར་མ། དངོས་གནས་དེའི་སེམས་ལ་ཕན་པ་ཡག་པོ་ཞེ་པོ་ཅིག་འདུག་ག་འོ་དེ་འདྲ་ཅིག་རེད། ད་དེའི་གཞུག་གུ་དེ་རྒྱལ་མཆོག་བདུན་པ་ཆེན་པོས་མཛད་པའི་སྙིང་འདབ་བརྒྱད་ཟེར་དེ་རྟ་མགུར་རེད། རྟ་མགུར་སྙིང་འདབ་བརྒྱད་མ་ཟེར་དེ། འོ་དེ་འདི་ཚོ་གིས་ཞུས་ཟིན་པ་རེད། གང་ལྟར་ཡི་གེ་ལྔ་མཆོད་ཀྱི་ཉིན་མོ་དེ་འཕགས་པ་ལྷ་ཁང་ལ་ཡག་ད་འདི་ཨེ་ནི་འདོན་གྱི་ཡོད་རེད། དེ་གུ་རུ་ཞིག་སེམས་ལ་ཕན་པོ་ཅིག་ཡོད། གཞན་དེ་བ་ཅིག་ཁྲུས་གསོལ་རབ་གནས་རུ་ཞིག་འདོན། ཨེ་ནི་ཅིག་དེ་བ་རྒྱལ་མཆོག་ཅིག་སོ་སོས་མཛད་བཞག་པའི་བླ་མའི་རྣལ་འབྱོར་ཡོད་པ་དེ་ཚོ་གྲས་དེ་བླ་མའི་རྣལ་འབྱོར་དེ་ཚོ་བཏོན་བྱས་ཨེ་ནི་འདབ་མགྱོགས་ཀྱི་ཚོར་ཉེ་འཁོར་གྱི་ཚོར་ཅིག་གིས་ཇོ་ཞེ་དྲག་ཁྱབ་ཆེ་སྐྱེ་ཡོད་མ་རེད། འོ་ད་འཕགས་པ་ལྷ་ཁང་ལ་བཏོན་ཡ་འདི་དམིགས་བསལ་ཞིག་འདུག་ད་འདི་འདིར་ད། སྙིང་འདབ་བརྒྱད་ཨ་ཝ་དྷཱུ་ཏིའི་དབུས། ད་སྔགས་དང་འབྲེལ་ནས་གསུངས་ཡོང་གི་འདུག་ག་སྙིང་འདབ་བརྒྱད་ཨ་ཝ་དྷཱུ་ཏིའི་དབུས། གཞི་འགྱུར་མེད་སེམས་ཀྱི་རྡོ་རྗེ་མཁར། འགྱུར་མེད་ཟེར་ཡ་འདི་ཁོ་གང་ལྟར་ཨེ་ནི་ཐོག་མ་མེད་པ་ནས་ཡོད་བསྡད་མཁན། ད་གཙོ་བོ་གཙོ་བོ་འདི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་གསུང་གི་ཡོད་རེད། འདི་ཐོག་མ་དང་ཐ་མ་མེད་བསྡད་མཁན། འདི་གློ་བུར་གྱི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་མ་ཡིན་པ། ཁོ་གསལ་རིག་གསལ་ཙམ་རིག་ཙམ་ཅིག་པའི་ཕྲ་བ་ཤིན་ཏུ་ཕྲ་བ་ཅིག་ཐོག་མ་མེད་པ་ནས་མར་ཡོད་བསྡད་མཁན་ཅིག་གིས་འོ་དེ་གསུང་གི་འདུག་གཞི་འགྱུར་མེད་སེམས་ཀྱི་རྡོ་རྗེ་མཁར། ལྷ་སངས་རྒྱས་ཀུན་འདུས་བློ་བཟང་གྲགས། ཕ་བླ་མའི་ངོ་བོར་ཕྱག་འཚལ་ལོ། གཞི་འཁོར་འདས་ཆོས་རྣམས་མ་ལུས་པ། ནང་རང་གི་སེམས་ཀྱིས་བཏགས་པ་ཙམ། འདིར་བ། གང་ལྟར་ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་ནང་ལ་ཡོད་རེད། དཔེར་ན་འདི་ཡི་གེ་དེ་བཞིན་གཤེགས་པའི་གང་ལྟར་བརྟག་པའི་རབ་བྱེད་ན་གཅིག་ནང་ལོགས་ལ་འདི་བྲིས་འདུག་ག་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མེད་དེ་ལྡན་མིན། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་ནས། དེ་བཞིན་གཤེགས་པ་བཏགས་དོན་བཙལ་ན་རྙེད་ཡ་མེད་བསྡད་པ་ཅིག་དེའི་ཚིག་འདི་ཁ་བསྒྱུར་བྱས། ཨེ་ནི་བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། ང་ཚིག་འདི་བསྒྱུར་བྱས་བརྟག་པ་འདི་སྟོན་བསྡད་ཀྱི་ཡོད། ཨེ་ནི། ཟླ་བ་གྲགས་པའི་ཆ་བཞག་ནས་རྣམ་ངེས་རིགས་པ་དང་རྣམ་བདུན་གྱི་རིགས་པ་དང་གཅིག་དུ་བྲལ་གྱི་རིགས་པ་དེ་ཚོ་འབྲེལ་བ་ཏོག་ཙམ་དཔྱད་ཡོང་དུས་གང་ཡང་རྙེད་ཡ་མེད་བསྡད་པ་ཅིག་དེ་འདྲ་ཡིན་དུས་ཙང་ནས་བུམ་པ་སྣམ་བུ་རས་ཏེ་རྨ་དང་སྣག་ཚ་ཕྲེང་བ་ཇུན་ཤིང་དང་ཞེས་སོགས་མར་གསུངས་ནས་སྡོམ་དེ་ལ་དེ་རྣམས་ཤིང་དེ་རྣམ་དཔྱད་བྱས་པའི་རྣམ་བདུན་ཡོད་པ་མ་ཡིན་ཞིང་དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན། དེ་འདུག་ག་ཡུལ་གྱི་ཡུལ་སྟེང་ལ་ཡ་ཚད་མ་པས་ཡུལ་ལ་འཇུག་སྟངས་ནང་བཞིན་གཅིག་གིས་ཕར་བརྟག་དཔྱད་བྱས་ནས་རྙེད་ཡ་གཅིག་ཡོད་ཡ་ཁྱོན་ནས་མེད་པ། ས་དེ་འདྲ་ཡིན་དུས་ཙང་ནས་བཏགས་དོན་བཙལ་ནས་རྙེད་ཡ་ཅིག་མེད་པ་ཡིན་དུས་ཙང་ནས། གང་དག་རང་གི་མཚན་ཉིད་བརྟེན་གྱུར་པ་དེ་ལ་བརྟེན་པའི་གང་ཟག་དེ་ལ་མིན་ན་ཡ་ད་འགྲོ་གི་མི་འདུག་འོ་བྱས་ནས་གང་ལྟར་ཡང་ཉིད་འཕགས་པའི་མཉམ་བཞག་དངོས་པོ་འཇིག་རྒྱུ་ཐལ་བ། ཨ་ནི་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། ཨ་ནི་དོན་དམ་པར་ཨ་ནི་སྐྱེ་བ་མི་ཁེགས་པར་ཐལ་བ། ཐལ་བ་གསུམ་པོ་དེ་དཔེ་ནུས་པ་ཆེན་པོ་རེད་ད། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་ཟེར། ཐ་སྙད་པའི་ཆོས་ལ་ད་གང་དང་གང་ཡིན་ནའི་ཕ་གི་མཛུབ་གུ་འཛུགས་ས་ཅིག་ཕ་གིར་ཡོད་དགོས་རེད་ཟེར་ལབ་པ་ཡིན་ན་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་རེད་བ། ཁྱོན་ནས་ཡོང་མི་འདུག་བ། དེ་རྣམས་ཤིང་དེ་རྣམ་དཔྱད་བྱས་པའི་རྣམ་བདུན་ཡོད་པ་མ་ཡིན་ཞིང་། ད་འོ་ན་ཕན་གནོད་འགྲིག་གི་ཡོད་རེད། ག་འདྲ་ཞིག་རེད་ཟེར་ལབ་པ་ཡིན་ན། གྲགས་པའི་སྒོ་ནས་ཡོད་པ་རེད། ད་ཡུལ་སྟེང་ནས་ཡོད་པའི་སྒྲུབ་བྱེད་ཁྱོན་ནས་བཤད་མི་འདུག་ག་ཁོ་གང་ལྟར་ ཐ་སྙད་དུ་ད་ཕན་གནོད་དང་བཟང་ངན་དང་སངས་རྒྱས་དང་སེམས་ཅན་ཟེར་ཡ་དེ་འདྲའི་ཐ་སྙད་དུ་ཡོད་བསྡད་པ་ཡིན་དུས་ཙང་ནས། ཐ་སྙད་དུ་བསྙོན་དུ་མེད་པ་ཡིན་དུས་ཙང་ནས། ཐ་སྙད་དུ་གྲགས་པ་དེ་ཙམ་རྒྱུ་མཚན་དུ་བྱས་ཏེ་ཡོད་པ་ཤེས་པ་མ་གཏོགས་དོན་སྟེང་ནས་གྲུབ་པའི་ཁྱོན་ནས་མི་འདུག་བ། གལ་སྲིད་དོན་སྟེང་ནས་གྲུབ་པ་ཅིག་ཡོད་པ་ཡིན་ན་ཆོས་རྣམས་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ་རེད་བ། ཨ་ནི། འོ་དེ་འདྲ་རེད། འོ་དེ་འདྲ་ཡིན་དུས་ཙང་ནས། ལྷ་སངས་རྒྱས་ཀུན་འདུས་བློ་བཟང་གྲགས། འཕགས་བླ་མའི་ངོ་བོར་ཕྱག་འཚལ་ལོ། གཞི་འཁོར་འདས་ཆོས་རྣམས་མ་ལུས་པ། ནང་རང་གི་སེམས་ཀྱིས་བཏགས་པ་ཙམ། ད་དེ་ཚོ་ཕར་བཙལ་ཡོང་དུས་ཙང་ནས་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་དང་སེམས་ཀྱིས་བཏགས་པ་ཙམ། ང་ཟེར་ཡ་དེ་ངའོ་སྙམ་པའི་བློ་ཅིག་འཆར་གྱི་འདུག་ག། ངའོ་སྙམ་པའི་བློ་འཆར་བསྡད་ཡ་གི་བློ་དེའི་དམིགས་པ་ང་ག་པར་འདུག་ཟེར་ལབ་ན་རྩ་བ་ཉིད་ནས་རྙེད་ཡ་ཡོད་མ་རེད། ལུས་འདི་ནི་ང་མ་རེད། སེམས་འདི་ངའི་སེམས་རེད་མ་གཏོགས་ང་མ་རེད། ད་ག་པར་འདུག་ག། ད་ལུས་སེམས་གཉིས་ལ་བརྟེན་ནས་བཏགས་ཙམ་ཞིག་མ་གཏོགས་འཇིག་རྟེན་གྲགས་པའི་སྒོ་ནས་ཡོད་ཙམ་བཏགས་ཙམ་ཞིག་མ་གཏོགས་རྩ་བ་ཉིད་ནས་མི་འདུག་ག། འོ་དེ་འདྲ་རེད། བྱས་ཙང་ཀ་གཞི་འཁོར་འདས་ཆོས་རྣམས་མ་ལུས་པ། ནང་རང་གི་སེམས་ཀྱིས་བཏགས་པ་ཙམ། སེམས་དེ་ཡང་བརྟགས་ན་སྐྱེ་འགག་བྲལ། གནས་ལུགས་ཀྱི་ངོ་བོ་ཨེ་མ་ཧོ། ད་དེ་ནས་མར་སྟོང་ཉིད་ལ་འདུག་སེ་བློ་ཕར་སྔོན་ལ་དཔྱད་པ་བྱས། དེ་ནས་འདུག་ཕར་དཔྱད་ཡོང་དུས་ཙང་ནས་ད་མི་འདུག་བསམ་པ་ཅིག་བློ་ལ་ཡ། ད་གིན་ཅིག་གི་ཆོས་ཅན་དེ་དང་དེ་བྱས་ནས་པའི་ལག་པ་འཇུ་རྒྱུ་ཡོད་བསྡད་པ་ཅིག་ཡོད་བསྡད་པ་ཅིག་བློ་ལ། དཔེར་ན་ང་ཟེར་ཡ་དེ་ཅིག་གི་ང་ལ་མ་བརྟགས་མ་དཔྱད་པའི་ངང་ལ་ང་ཟེར་ཡ་ཅིག་དེ་ཡོད་བསམ་པ་ཅིག་ཁོ་ཡོད་ཤག་ཤག་བྱེད་ཀྱི་ཡོད་རེད་པ། ད་བརྟག་ཞིབ་བྱས་ཡོང་དུས་རྩ་བ་ནས་རྙེད་ཡ་མེད་དེ། ངས་ད་ག་ནང་བཞིན་གྱི་ལག་པ་ཟེར་ལབ་པ་ཡིན་ན་ཁོ་ཕ་གི་ཕན་གནོད་འདྲེན་མཁན་ཅིག་ཡོད་བསྡད་པ་ཞིག་ཁོ་ཆ་ཤས་སོ་སོ་ནས་བསལ་བ་ཡིན་ན་ཆ་ཅན་ལག་པ་རྩ་བ་ཉིད་ནས་རྙེད་ཡ་མེད་བསྡད་པ་ཅིག་ཁོ་ཆགས་ཡོང་གི་འདུག་ག། བྱས་ཙང་འོ་ད་དེ། དེ་འདྲས་ཀྱི་ད་ཕར་བསམ་བློ་སྐོར་ར་ཅིག་བཏང་ཡོང་དུས། འོ་ད་ད་གིན་རོང་ངེ་ཅིག་ཡོད་བསྡད་པ་ཞིག་ད་ལྟའི་སྣང་བ་ལིང་ལིང་འདི་རང་སོར་བཞག་ནས་ཟེར་ནས་ཁ་སང་ཞུས་པ་རེད། སྣང་བ་ལིང་ལིང་འདི་རང་སོར་བཞག་ནས་འགོག་རྒྱུ་རང་བཞིན་ཚོར་བ་སྣང་ནས་ཟེར་བ་ད་འདི། གང་ལྟར་ཅིག་ཕྱིའི་དངོས་པོ་ཡིན་ནའི་འདྲ། ནང་གི་མྱོང་བ་ཡིན་ནའི་འདྲ། ཅིག་ཐ་སྙད་འཇུག་སའི་གཞི་ཅིག་ཡུལ་སྟེང་ནས་ཡོད་པ་ཞིག་སྣང་གི་ཡོད་རེད། ད་སྣང་བ་ལྟར་དུ་ཡུལ་སྟེང་ནས་ཡོད་པ་ཞིག་བསམ་བློ་བཏང་ནས་ཡིན་དུས་ཙང་ནས། འོ་ད། སྟོན་ཁ་ལ་ཆུ་འཛིན་དེངས་པ་བཞིན། དབྱིངས་རང་སེམས་དབྱེར་མེད་སྣང་ངོ་རུ། མྱོང་སྣང་གི་སྤྲོས་པ་མ་ལུས་ནུབ། ད་དེ་ལ་ཕར་བློ་རྩེ་གཅིག་ཏུ་འདུག་སེ་བསྡད་ནས་ཡོང་དུས། ཁོ་གང་ལྟར་ཨེ་ནི། སྣང་བ་དེ་ག་ལེ་ག་ལེ་ག་ལེ་ཕར་ད་ཅིག་ཡལ་འགྲོ་ཡག་ཅིག་ག་ད་བློ། སྒོ་ལྔའི་ཤེས་པ་དེའི་ཁོ་ནུས་པ་དེ་མར་ཉམས་ནས་ཡིད་བློ་ཁོ་ཨེ་ནི་ངོ་བོ་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་སྒང་ལ་བློ་རྩེ་གཅིག་ཏུ་བསྟེན་ཡོང་དུས་ཙང་ནས་ཨེ་ནི། རགས་པའི་བློ་དེ་ག་ལེ་ག་ལེ་ཤུགས་ཆུང་འགྲོ་ཡག་ཨེ་ནི་ལྷག་པར་དུ་ཡང་སྔགས་དང་འབྲེལ་ནས་ཉམས་ལེན་བྱས་པ་ཡིན་ན་ཨེ་ནི་ག་ལེ་ག་ལེ་ལ་ཡ། རགས་པའི་རླུང་སེམས་དེ་མར་ཁོ་ནུས་པ་རུ་ཆུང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 ་རུ་ཕྱིན་བྱས། ཨེ་ནི་གཉུག་མའི་ཤེས་པ་གསལ་ཙམ་རིག་ཙམ་དེ་ག་འདུག་བསྡད་བསྡད་པ་ཡིན་ན་མྱོང་སྣང་གི་སྤྲོས་པ་དེ་ནུབ་འགྲོ་གི་འདུག་བ། སྟོན་ཁ་ལ་ཆུ་འཛིན་དེངས་པ་བཞིན། དབྱིངས་རང་སེམས་དབྱེར་མེད་སྣང་ངོ་རུ། མྱོང་སྣང་གི་སྤྲོས་པ་མ་ལུས་ནུབ། ང་སྐྱེ་མེད་ནམ་མཁའི་རྣལ་འབྱོར་པ། གཤིས་ཅི་ཡང་མ་གྲུབ་རྫུན་པོ་ཆེ། སྣང་གྲགས་ཀྱི་སྒྱུ་མའི་ལྟད་མོ་མཐོང་། ད་ང་ཚོ་སྒྲ་ལ་ཐོས་ཡག་དང་མིག་གཟུགས་སྣང་བ་ཤར་ཡག་ལ་སོགས་པ་འོ་ད་དེ་ཡི་དེ་བསྙོན་མེད་དུ་ཡོད་རེད་བ། ད་འོ་ད་དེ་ཡི་དེ་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་མེད་བསམ་པ་ཞིག་གི་ཁོ་ཐག་ཆོད་པ་ཞིག་ཡོད་དུས་ཙང་ནས་ནི། སྣང་གྲགས་ཀྱི་སྒྱུ་མའི་ལྟད་མོ་མཐོང་། ཉམས་དགའ་བ་སྣང་སྟོང་ཟུང་འཇུག་འདི། མེད་པ་ཡང་མ་རེད། ཡོད་རེད། ད་རྗེ་རིན་པོ་ཆེ་གིས་ཨེ་ནི་གང་དུ་སོང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། བསྟན་ཏེ་གཞན་དུ་མ་མཐོང་བའི། སྟོན་པ་ཞེས་བྱ་ཁྱོད་ཉིད་དེ། ཝ་ཀྱཱ་ལ་ནི་སེང་གེ་བཞིན། མུ་སྟེགས་ཅན་ལའང་གཅམ་བུའི་ཚིག་ཟེར་ནས། ཨེ་ནི། རྗེ་རིན་པོ་ཆེ་ཞེ་པོ་ཅིག་བཅོམ་ལྡན་འདས་ལ་ཐུགས་ཡིད་འཕྲོག་ཡག་དེ། ཨེ་མ་ཧོ་སྟོན་པ་ཨེ་མ་ཁྱོད། ཨེ་མ་མ་མཆོག་ཨེ་མ་མགོན། རྟེན་ཅིང་འབྲེལ་འབྱུང་ལས་གསུངས་པའི། སྟོན་པ་དེ་ལ་བདག་ཕྱག་འཚལ་ཟེར་ནས། འོ་ད། གང་ལྟར་ཨེ་ནི། ཐ་སྙད་དུ་རང་མཚན་གཞལ་མཁན་གྱི་ཨེ་ནི། གྲུབ་མཐའ་སྨྲ་བ་ཚང་མ་ལོག་གིས་གང་ལྟར་ཨེ་ནི། ཕ་གི་དོན་སྟེང་ནས་ཡོད་པའི་སྒྲུབ་བྱེད་ལ་ཡ། རྒྱུ་དང་འབྲས་བུ་ཕན་འདོགས་བྱེད་ཕན་གདགས་བྱ་ཟེར་ནས་ཁོ་དངོས་སུ་ཕ་གི་མཛུབ་བཙུགས་ཡ་འདུག་ག། དེ་སྒྲུབ་བྱེད་ལ་བཀོད་ནས་ངོ་བོ་ཉིད་ཀྱིས་ཡོད་པ་ཞིག་གྲུབ་ཡོང་གི་ཡོད་རེད་བ། ད་ཕར་ངོས་ནས་ཡོད་པ་ཞིག་གྲུབ་ཡོང་གི་ཡོད་རེད་བ། འོ་ད་ ཐ་སྙད་དུ་རང་མཚན་བཞེད་མཁན་ཚོས་རང་མཚན་སྒྲུབ་པའི་སྒྲུབ་བྱེད་ལ་བཀོད་ཡག་གི་རྟེན་འབྲེལ་གྱི་གཏན་ཚིགས་ཉིད་ཀྱིས་གཏན་ནས་རྟག་པར་གྲུབ་ཡོང་གི་ཡོད་རེད། གཏན་ནས་རྟགས་ལྟོས་དང་མ་ལྟོས་པ་གཉིས་འགལ་བ་རེད། འགལ་བའི་ནང་ནས་དངོས་འགལ་རེད། ཡང་ན་ལྟོས་པ་རེད། ཡང་ན་མ་ལྟོས་པ་རེད། ད་དེ་གཉིས་འདུག་བསྡུར་ཡོང་དུས། མ་ལྟོས་པར་གྲུབ་པ་གཏན་ནས་མེད་བསྡད་པ་ཞིག་མ་ལྟོས་པར་གྲུབ་ནས་ཡོད་ན་བཏགས་དོན་བཙལ་ན་གསལ་རུ་འགྲོ་གི་རེད་བ། ས་འདི་འདྲ་ཡིན་དུས་ཨ་ནི་འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུ་ཐལ་བ་ཟེར་སླེབས་དགོས་འདུག་བ། ས་ད་ག་ད་ལྟོས་ནས་གྲུབ་པ་ཤ་སྟག་རེད། ད་ལྟོས་པ་དང་མ་ལྟོས་པ་དངོས་འགལ་རེད། ཡང་ན་ལྟོས་པ་རེད། ཡང་ན་ག་ཚོད་མ་ལྟོས་པ་རེད། ད་ལྟོས་པ་ཡིན་པ་ཅིག་འདུག་བསམ་བློ་བཏང་ཡོང་དུས་ཙ་ནས་ལྟོས་གྲུབ་ཡིན་པ་ཅིག་བསམ་བློ་ཞིག་འཁོར་ཡོང་གི་འདུག་བ། ལྟོས་གྲུབ་མ་གཏོགས་འགྲོ་ས་མི་འདུག་བསམ་པ་ཅིག་གིས། ད་དེ་རྗེ་རིན་པོ་ཆེ་གང་ལྟར་རྩ་ཤེ་ཊཱིཀ་ཆེན་གྱི་ཚིག་འདི་ཞེ་པོ་ཅིག་ནུས་པ་ཆེན་པོ་རེད། ཡོད་ཚུལ་གཉིས་ལས་མ་འདས། ལེགས་བཤད་སྙིང་པོའི་ནང་ལས་ཁྱུག་པི་ཚིག་ཞོག་རེད། ཨ་ནི་རྩ་ཤེ་ཊཱིཀ་ཆེན་ནང་འདི་འདུག་ཨ་ནི་ཡང་ན་ང་རང་ཚོ་བློ་ལ་སྣང་བ་ནང་བཞིན་དོན་སྟེང་ནས་འགྲོ་དགོས་རེད། ཡང་ན་མིང་བརྡས་བཞག་ཙམ་ཞིག་འགྲོ་དགོས་རེད། འོ་ད་བློ་ལ་སྣང་ཙམ་མ་ཡིན་པར་དོན་གྱི་ངོས་ནས་ཡོད་པ་དེ་ལ་རིགས་པས་དཔྱད་ཡོང་དུས་རིགས་པས་གནོད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་མིང་བརྡས་བཞག་ཙམ་བློས་བཏགས་ཙམ་ཞིག་མ་གཏོགས་མེད་པ་དེ་འོས་མེད་ཀྱི་སྒྲུབ་པ་ཡིན། འདི་རྩ་ཤེ་ཊཱིཀ་ཆེན་ནང་ལ་ད་རྗེ་རིན་པོ་ཆེ་ད་འུ་ཐུག་པའི་བཟོ་འདྲ་ཅིག་རེད། ཡོད་ཚུལ་གཉིས་ལས་མ་འདས། ཡོད་ཚུལ་སྔ་མ་ལ་རིགས་པས་གནོད་པས། ཡོད་ཚུལ་ཕྱི་མ་ལས་མེད་འོས་མེད་སྙམ་དུ་བློ་དེའི་ཕྱོགས་སུ་དྲང་བར་བྱའོ། དེ་ཁོ་ཡོད་པའི་སྒྲུབ་བྱེད་ཞེ་པོ་ཅིག་བཏང་གི་མི་འདུག་བ། ཁོ་སྣང་ཙམ་ད་ག་ད་འདུག་ཟིན་ད། ཡང་ན་བའི་མངོན་སུམ་ལ་མྱོང་དགོས་གང་ཡང་ཡོད་མ་རེད་ལབ་དགོས་རེད། དེ་ནི་མ་རེད། མྱོང་བ་ཡོད་རེད་ད་ང་ཚོ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་འདི་རེད་ཤག་མྱོང་སྣང་གི་སྤྲོས་པ་མ་ལུས་ནུབ། ང་སྐྱེ་མེད་ནམ་མཁའི་རྣལ་འབྱོར་པ། གཤིས་ཅི་ཡང་མ་གྲུབ་རྫུན་པོ་ཆེ། སྣང་གྲགས་ཀྱི་སྒྱུ་མའི་ལྟད་མོར་མཐོང་། ག་ས་འདི་ན་ལས་ཡོད་རེད། ད་ཁྱད་མི་འདུག་སྣང་གྲགས་ཀྱི་སྒྱུ་མའི་ལྟད་མོར་མཐོང་། ཉམས་དགའ་བ་སྣང་སྟོང་ཟུང་འཇུག་འདི། བསླུ་མེད་ཀྱི་རྟེན་འབྲེལ་ངེས་པ་ཉིད། སྣང་བཞིན་དུ་སྟོང་། སྟོང་བཞིན་དུ་སྣང་། དེ་ནས་བསླུ་མེད་ཀྱི་རྟེན་འབྲེལ་ངེས་པ་ཉིད། རྗེ་མཁྱེན་པའི་གཏེར་དང་དབྱེར་མེད་པའི། ཕ་བློ་བཟང་གྲགས་པའི་ལེགས་བཤད་དང་། རྗེ་མཚན་ལྡན་བླ་མའི་བཀའ་དྲིན་གྱིས། ཁྲི་ཆེན་ངག་དབང་མཆོག་ལྡན་རེད། སྐྱབས་སུ་མཆི། རྗེ་མཚན་ལྡན་བླ་མའི་བཀའ་དྲིན་གྱིས། ངས་ངེས་དོན་གླུ་རུ་བླངས་པ་ཡིན། འོ་ད་འདི་སྙིང་འདབ་རྒྱས་འདི་རེད། འཕགས་པ་ལྷ་ཁང་ནམ་རྒྱུན་འདི་སྟོན་གྱི་ཡོད་རེད། འོ་ད་དེ་རེད། ང་འདི་ད་ག་ཞིག་སྟོན་བཞག་ན་བསམ་དྲན་སོང་། ཤེས་སོང་། ད་བྱས་ན་ད་ག་རེད་ནི། ད་དེ་རིང་ལྔ་མཆོད་མཛད་སྒོ་ཐོག་མཐའ་བར་གསུམ་དུ་སྐལ་བ་ཡག་པོ་ཤར་བྱུང་། གཙོ་བོ་ང་རང་ཚང་མ་ལ་རྒྱུད་ལ་ཡ། རྗེ་བླ་མ་རྗེས་དྲན་བྱས་ཡོང་དུས་ངེས་འབྱུང་ཕྱག་འཚལ་ཡང་དག་པའི་ལྟ་བ་གསུམ་གྱི་སྒང་ལ་ཡ་ཚོར་སྣང་སླེབས་ཡོང་ཞིག་མ་གཏོགས་འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་སྐྱེ་ཡ་མི་འདུག་ག་ས་དེ་འདྲ་ཡིན་དུས། ལྔ་མཆོད་ཀྱི་མཛད་སྒོ་ཐོག་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རྗེས་དྲན་བྱེད་དུས་ཙང་ནས་ད་ཁོང་གིས་གསུངས་པའི་པོ་ཏི་18་དེ་ང་ཚོ་བློ་ལ་ཡག་ཏུ་ཤར་ཡོང་བ་ཞིག་དེའི་སྙིང་པོ་བསྡུས་ཡོང་དུས་ཙང་ནས་ད་ད་གིན་ཞུ་ཡ་དེ་བྱང་ཆུབ་སེམས་སྐོར་གཅིག་སྟོང་ཉིད་ཀྱི་ལྟ་བའི་སྐོར་གཅིག་ད་སྟོང་ཉིད་ཀྱི་ལྟ་བའི་སྐོར་ལ་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་པའི་དྲི་མ་མེད་པ་རིགས་པའི་ལམ་ནས་གཞུང་གོང་འོག་ཚང་མ་བསྒྲིགས་ནས་གཏན་ལ་ཕབ་པ་དེ་རྗེ་རིན་པོ་ཆེ་གི་གཞུང་འདི་རེད། ཁ་སང་ཞུས་ཚར་རེད། ད་དེ་འདྲ་ཡིན་དུས་སྟོང་ཉིད་ཀྱི་ལྟ་བ་དང་རྗེ་རིན་པོ་ཆེའི་ཀླུ་སྒྲུབ་གཉིས་པ་ལྟ་བུ་ཕལ་ཆེར་ད་དེ་བཤད་ཐུབ་རེད། ད་དེའི་སྒང་ལ་ཡང་ཨེ་ནི་བྱང་ཆུབ་སེམས་སྦྱོང་སྐོར་དེ་ཁ་སང་ཞུས་པ་ནང་བཞིན་རེད། སྤྱོད་འཇུག་དེ་འདུག་ཚུར་སྣོན་པ་བརྒྱབ་ནས་ང་ཚོ་དེ་སྔ་དབུས་གཙང་ཁུལ་ལ་ཡང་སྤྱོད་འཇུག་བཤད་རྒྱུན་ཡང་མེད་པའི་བཟོ་ཞིག་འདུག་ལ། ཨེ་ནི་སྤྱོད་འཇུག་སྣང་མེད་ཞིག་ལས་བསྡད་ཀྱི་འདུག་བ། སྤྱོད་འཇུག་ལབ་དུས་བསྔོ་བའི་ལེའུ་དེ་རྐྱང་རྐྱང་ཞིག་དྲན་བསྡད་བཟོ་ཞིག་དེ་མ་རེད་ད། སྤྱོད་འཇུག་གི་ལེའུ་དྲུག་པ་དང་ལེའུ་བརྒྱད་པ་དེ་ཧ་ལས་པའི་གལ་ཆེན་པོ་རེད། རེད་བ། བ་དེ་ཡག་པོ་ཅིག་ལྟ་དགོས་རེད། ཨེ་ནི་སྟོང་ཉིད་ཀྱི་རྣམ་གཞག་དེ་ཡིན་ཏེ། ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་། རྗེ་རིན་པོ་ཆེ་གི་རྩ་འཇུག་གི་རྣམ་བཤད། ཨེ་ནི་དྲང་ངེས་ལེགས་བཤད་སྙིང་པོ་དེའི་ཐོག་ཏུ་གཏན་ལ་ཕབ་ཤག་ཨེ་ནི་ལྷག་མཐོང་ཆེ་ཆུང་གཉིས། ད་རྒན་འབྲུག་སྐྱབས་དཔོན་དམ་པ་འདི་གིས་རྩ་འཇུག་གི་རྣམ་བཤད་གཉིས། དྲང་ངེས་ལེགས་བཤད་སྙིང་པོ། ལྷག་མཐོང་ཆེ་ཆུང་གཉིས་བྱས་ནས་གཞུང་ལྔ་པོ་དེ་ཡག་པོ་ཅིག་རྒྱུས་ཡོད་བྱུང་ན་ལྟ་བ་ལ་ཡ་ཕ་གི་སྐྲག་མི་དགོས་པ་ཞིག་ཡོང་གི་རེད་ཟེར་ནས་གསུངས་བཞག་དེ་བདེན་པ་རེད་ད། འོ་དེ་འདྲ་ཞིག་རེད། ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། གངས་ཅན་གྱི་ཤིང་རྟ་ཆེན་པོ་ཀླུ་སྒྲུབ་གཉིས་པ་འཇམ་དབྱངས་མའི་རྣམ་རོལ་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཤཱཀྱ་རྒྱལ་བ་ཙོང་ཁ་པ་ཆེན་པོ་མཆོག་གཞན་དོན་དུ་དགོངས་པ་མྱ་ངན་ལས་འདས་པའི་ཚུལ་བསྟན་ནས་ལོ་ངོ་ཧྲིལ་པོ་600་འཁོར་བའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ཆེན་པོ། རྒྱ་གར་འཕགས་ཡུལ་བྱེས་ཀྱི་གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་དགའ་ལྡན་ལྔ་མཆོད་ཆེན་པོའི་ཉིན་ཚོགས་མགོན་དུ་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། འཛམ་གླིང་འགྲོ་བ་ཡོངས་ཀྱི་ལམ་སྟོན་ཞི་བདེའི་དེད་དཔོན་ཆེན་པོ་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཇམ་མགོན་རྒྱལ་བ་གཉིས་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཆིབས་བསྒྱུར་གྱི་བཀའ་དྲིན་དངོས་སུ་བསྐྱངས་ཏེ། མར་མེ་ཞལ་ཕྱེ་དང་ལྟ་གྲུབ་ཀུན་བཏུས་དང་། རྣམ་ཐར་ཕྱོགས་བསྒྲིགས་ཀྱི་གསུང་པོད་དབུ་འབྱེད་དང་། རྗེ་ཙོང་ཁ་པ་ཆེན་པོའི་དམིགས་བསལ་གྱི་གཟེངས་རྟགས་བཞེས་པ་དང་། ལྷག་དོན་མདོ་སྔགས་ཀྱི་གནད་ཡོངས་སུ་རྫོགས་པའི་ཟབ་མོའི་གི་བཀའ་སློབ་བཀའ་ཆོས་དུས་ཚོད་ཐུང་ངུ་གཅིག་ལ་ཞག་གོང་མར་མཚོན་པའི་གནང་བ་དང་། དེ་ལ་གུས་པ་དགའ་ལྡན་བྱང་རྩེ་མཁན་པོ་ལས་ཐོག་པ་བློ་བཟང་བསྟན་པས་གཞིས་བྱེས་གཉིས་ཀྱི་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་དགེ་འདུན་པ་ཡོངས་ཀྱི་ཚབ་ཞུས་ཏེ། སོ་སྐྱེ་ཐལ་མོ་སྙིང་གར་བཞག་ནས་སྙིང་ཐག་པ་ནས་བཀའ་དྲིན་དུ་ཐུགས་རྗེ་བླ་མ། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་། སོག་པོ་དགའ་ལྡན་དགོན་པའི་མཁན་པོ་མཆོག་དང་། དེ་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་སྤྱི་འཐུས་ཀྱི་ཚོགས་གཙོ་བཅས་ནས་བཀའ་སློབ་གསུང་བཤད་ཟབ་མོ་གནང་བ་ལ། ངས་གཞིས་བྱེས་བོད་མི་གཞིས་བྱེས་གཉིས་ཀྱི་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་དགེ་འདུན་པ་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། མཐའ་དོན་འཛམ་གླིང་སྐྱེ་འགྲོ་སྤྱི་དང་ལྷག་པར་གངས་ཅན་ཞིང་གི་འགྲོ་བའི་གི་ཁམས་དང་མོས་པ་སོགས་ལ་གཟིགས་ཏེ་སྔོན་ཇི་ལྟར་ཐུགས་རླབས་པོ་ཆེ་བསྐྱེད་པ་དང་། ལྷ་དང་བླ་མའི་གི་ལུང་བསྟན་འཇིགས་མེད་རྡོ་རྗེ་གི་ཚིག་གི་རང་སྒྲ་ལན་གཅིག་མ་ཡིན་པར་བསྒྲགས་པ་ལྟར་བཀའ་དྲིན་མཚུངས་ཟླ་མ་མཆིས་པ་འཇིག་རྟེན་ཞི་བདེའི་དེད་དཔོན་༸གོང་ས་༸སྐྱབས་མགོན་རྒྱལ་དབང་མཆོག་དགུང་ལོ་113་ལྷག་སྐུ་ཚེ་མི་ཤིགས་ཞབས་པད་ཀྱི་མི་འགྱུར་རྡོ་རྗེའི་རང་བཞིན་དུ་བརྟན་ཅིང་གསུང་གསུང་གི་འཕྲིན་ལས་ཀྱི་བདུད་རྩི་ལ་འཛམ་གླིང་སྐྱེ་འགྲོ་ཡོངས་ཀྱི་ཅི་དགར་ལོངས་སྤྱོད་པའི་སྐལ་བ་དང་ལྡན་པ་དང་། ཁྱད་པར་དུ་གངས་ལྗོངས་ཆོས་ལྡན་ཞིང་དུ་ཞབས་སོར་མྱུར་དུ་འཁོད་དེ། མི་རིགས་འདྲ་མིན་གྱི་སྐྱེ་འགྲོ་སྤྱི་དང་ལྷག་པར་བོད་ཡུལ་སྟོད་སྨད་བར་གསུམ་གྱི་གདུལ་བྱ་རྣམས་བྱང་ཆུབ་ཀྱི་བར་དུ་མཉེས་བཞིན་དུ་རྗེས་སུ་འཛིན་པའི་ཐུགས་བསྐྱེད་རྡོ་རྗེ་གི་འདོད་པ་ལས་ནམ་ཡང་གློད་པ་མེད་པ་དང་། ཕྱིས་འབྱུང་གི་ཆར་ཡང་མགོན་པོ་གང་ཉིད་འཇམ་མགོན་རྒྱལ་བའི་གི་གདན་ས་དགའ་ལྡན་རྣམ་པར་རྒྱལ་བའི་གླིང་འདིར་ཆིབས་བསྒྱུར་ཡང་ཡང་བསྐྱངས་ཏེ་གསེར་ཞལ་མཐོང་བ་དོན་ལྡན་གུས་ཕྱག་གིས་ཡང་ཡང་མཇལ་བའི་སྐལ་བཟང་གི་དགའ་སྟོན་དང་། དུས་ནས་དུས་སུ་ཅི་ནས་ཀྱང་གནང་སྐྱོང་ཡོང་བ་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་འདེབས། འདིའི་ཆེད་ལ་ཡ་དེ་རིང་གི་ཨ་ནི་མཛད་སྒོ་གྲུབ་པ་ཡིན། ལྷན་རྒྱས་ཚང་མ་ལོ་ལ་ཡ་ཐུགས་རྗེ་གནང་།